ཨ་ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་དབུ་ཚུགས། འོ་ལགས་སོ། ད་སྨུག་པོ་རྡོལ་བ་ཟེར་རྒྱུ་དེ་ལ་སླེབས་པ་རེད། སྨུག་པོ་རྡོལ་བ་ཟེར་རྒྱུ་དེ་བད་ཀན་སྨུག་པོ་ཕོ་བའི་གནས་སུ་རྨ་གྱུར་ནས། དེ་ནས་ཁྲག་གྱེན་དུ་ཞུགས་པ་དེ་འདྲ་ཅིག་ལ་དེ་སྨུག་པོ་རྡོལ་བ་ཞེས་པ་ཡིན་པས། དེ་ཡིན་པའི་ཤེས་བྱེད་དེ་གཡུ་ཐོག་བུ་སྟོན་མ་ལས། མཚོ་རྡོལ་ཕོ་བ་ཟགས་པའི་ནད། རྒྱ་ཤུན་ཁྲག་རོ་དུག་གུ་ཞུགས། མཚོ་རལ་ལོང་དུ་ཟགས་པའི་ནད། ཁྲག་རོ་དུག་གུ་ཐུར་དུ་འཁྲུ་ཟེར། འོ་ད་དེ་དེ་འདྲ་ཅིག་གསུངས་པ་རེད། མཚོ་རྡོལ་བ་དང་མཚོ་རལ་བ་ཟེར་ཏེ། མཚོ་རྡོལ་ཟེར་རྒྱུ་དེ་ད་ཁྲག་ངན་གྱེན་དུ་ཞུགས་པ་དེ་འདྲ། འོ་ད་སྨུག་པོ་རྡོལ་བ་སོགས་ལ། ད་སྨུག་པོ་རྡོལ་བ་སོགས་ལ་ཟེར། ད་སོགས་པའི་ཁོངས་སུ་དེ་ནས་རལ་བ་སོགས་བྱས། རལ་བ། དེ་ནས་སྨུག་པོ་རྡོལ་བ་བྱས། ཕོ་བ་ལ་དེ་ནས་རྨ་ལ་གྱུར་པ་དེ་ཁྲག་གྱེན་དུ་ཞུགས་པ་དེ་ལ་བྱས། ད་སྨུག་པོ་རལ་བ་ཟེར་རྒྱུ་དེ་ལོང་དུ་ད་རྨ་ལ་གྱུར་པ་དེ་ལ་དེ་ནས་རྨ་གྱུར་ནས་ཁྲག་འཁྲུ་བར་གྱུར་པ་ལ་སྨུག་པོ་རལ་བ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ནས་སྨུག་པོ་རྡོལ་བ་སོགས་ལ་ཟེར་ནས་སོགས་པའི་ཁོངས་སུ་རལ་བ་དེ་དེ་ནས་བཅུག་ཉམས་ཡིག་གི་སྨུག་པོ་ཚབས་ཆེན་སྐབས་སུ་ཡོད་པའི་རླུང་ཆེན་11པ། རྣོ་བའི་ཐོག་མར་གཏོང་སོང་ཟེར། ད་དེ་ནས་རླུང་ཆེན་11པ་ཟེར་རྒྱུ་དེ་གོང་སྨན་དཀོན་མཆོག་ཕན་བདེ་གིས་མཛད་པ་ཡིན་པ་རེད། འོ་ད་དེ་གོང་སྨན་དཀོན་མཆོག་ཕན་བདེ་གིས་མཛད་པ་རེད་གསུང་མཁན་དེ་མན་ངག་བདུད་རྩི་ཡང་ཞུན་ཟེར་རྒྱུ་དེ་ནང་ལ་དེ་འདྲ་གསུངས་འདུག་རླུང་ཆེན་11སྦྱོར་བ་ནི། གིང་བ་གུར་གུམ་ཙན་དན་དམར། སྐྱུར་གོང་བ་ཤ་རས་གོན་པ། ཏིག་ཏ་མ་ནོར། བྲག་གི་ཞུན་འོ་སོགས་ཨུཏྤ་ཀ་ར་བཅས། ཞིབ་པར་བཏགས་པའི་ཕྱེ་མ་དེ། ཆུ་ཁོལ་བྱས་ཕོར། སྨུག་རྩི་འཇོམས་དཀོན་མཆོག་ཕན་བདེའི་ཕྱག་བཞེས་ཡིན་ཟེར། འོ་དེ་གོང་སྨན་དཀོན་མཆོག་དེ་ནས་བདེ་ལེགས་ཀྱི་ཚ་བོ་རེད་ལ། གོང་སྨན་དཀོན་མཆོག་བདེ་ལེགས་ཀྱི་སློབ་མ་ཡིན་པ་རེད། འོ་དེ་ཡིན་དུས་དེ་ནས་གོང་སྨན་དཀོན་མཆོག་ཕན་བདེ་ཟེར། ད་དེ་དཔེ་མི་སྲིད་པ་མཁས་པ་ཆེན་པོ་བྱས། ད་འདི་རྟེན་དེ་སྔགས་བཙུན་རེད། ད་ག་རེ་ཟེར་གི་རེད། རྟེན་ཁྱིམ་པ་དེ་འདྲ་རེད། དགེ་སློང་མ་རེད། འོ་དེ་ད་ཡང་དེ་ང་རང་ཚོ་བོད་ཀྱི་སྨན་པ་མཁས་པ་ཆེན་པོ་རེད། གོང་སྨན་པ་ཡབ་སྲས་ཟེར་དགོས་འདུག་དེ་ནས་གོང་སྨན་དཀོན་མཆོག་བདེ་ལེགས་དང་གོང་སྨན་དཀོན་མཆོག་ཕན་བདེ་གཉིས་ལ་གོ་དགོས་པ་རེད། ད་འདི་ཡང་ཡབ་སྲས་ཟེར་དུས་ཕ་གཅིག་མ་གཅིག་གི་ཕ་མ་གཅིག་གི་དོན་དེ་འདྲ་གི་ཡབ་ཟེར་དགོས་དུས་གོང་སྨན་དཀོན་མཆོག་བདེ་ལེགས་དེ་གོང་སྨན་དཀོན་མཆོག་ཕན་བདེ་གི་ཡབ་ཡིན་པ་དང་དེའི་སྲས་དཀོན་མཆོག་ཕན་བདེ་ཡིན་པ་ད་དེ་འདྲ་གི་གོ་རྒྱུ་ཡོད་མ་རེད། དེ་གོང་སྨན་པ་ཡབ་སྲས་ཟེར་དགོས་དུས་ད་འདི་སྲས་ཟེར་རྒྱུ་དེ་རིགས་ཀྱི་སྲས་དང་ཐུགས་ཀྱི་སྲས་གཉིས་ཡོད་རེད། ད་འདི་ཐུགས་ཀྱི་སྲས་ཟེར་རྒྱུ་དེ། དེ་ནས་ཐུགས་སྲས་ཟེར་རྒྱུ་དེ་ད་དེ་ནས་ཆོས་དང་གདམས་པ། ཆོས་དང་གདམས་པ་དེ་འདྲ་གནང་ས་ལ་དེ་ནས་ཐུགས་སྲས་ཟེར་རྒྱུ་དེ་གི་སྲས་དེ་རེད་མ་གཏོགས་རིགས་ཀྱི་སྲས་དེ་མ་རེད། དེ་ནས་རྗེ་ཡབ་སྲས་གསུམ་ཟེར་ན་རྗེ་བདག་ཉིད་ཆེན་པོ་ཙོང་ཁ་པ་དང་དེའི་སྲས་ཀྱི་ཐུ་བོ་དེ་ནས་མཁས་གྲུབ་དགེ་ལེགས་དཔལ་བཟང་དང་རྗེ་བཙུན་དར་མ་རིན་ཆེན་དེ་གསུམ་ལ་གོ་དགོས་རེད་བ། ད་འདི་དེ་རིགས་ཀྱི་ཡབ་དང་རིགས་ཀྱི་སྲས་དེ་འདྲ་མ་རེད། ད་ཆོས་བརྒྱུད་ཀྱི་སྲས་ཟེར་རྒྱུ་དེ་དེ་འདྲ་གི་གོ་དགོས་པ་ཡིན། འོ་དེ་འདྲ་ཡིན་དུས་གོང་སྨན་པ་ཡབ་སྲས་ཟེར་དགོས་དུས་དེ་ནི་གོང་སྨན་དཀོན་མཆོག་བདེ་ལེགས་དང་གོང་སྨན་དཀོན་མཆོག་ཕན་བདེ་གཉིས་ལ་གོ་དགོས་པ་རེད། གོང་སྨན་དཀོན་མཆོག་བདེ་ལེགས་དེ་དེ་ནི་འདུལ་འཛིན་གྱི་འདུལ་བ་འཛིན་པའི་དགེ་སློང་ཆེན་པོ་དེ་རེད། ད་གོང་སྨན་དཀོན་མཆོག་ཕན་བདེ་ཟེར་རྒྱུ་དེ་རྟེན་ཁྱིམ་པ་བ་རེད། དེ་ནས་སྔགས་བཙུན་དེ་འདྲ་གི་ད་དེ་འདྲ་བོ་དེ་རེད། ད་འདི་དཔེ་མི་སྲིད་པ་མཁས་པ་ཆེན་པོ་རེད། དེ་ནས་དེའི་གི་སློབ་རྒྱུན་འདྲ་བོ་དེ་དེ་ནས་དབུས་གཙང་གི་ཕྱོགས་ཐམས་ཅད་ལ་ཁྱབ་བསྡད་པ་འདྲ་བོ་དེ་འདྲ་ཅིག་ཆགས་པ་རེད། དེ་སློབ་མ་སོང་བ་དེ་ད་དེ་ནས་དཀོན་མཆོག་ཕན་བདེ་དེ་དཔེ་མི་སྲིད་པ་སློབ་མ་སོང་མཁན་དེ་འདྲ་བྱས། དེ་ནས་དཔེ་མི་སྲིད་པ་སློབ་མ་མང་པོ་ཅིག་དབུས་གཙང་ཕྱོགས་སོགས་ལ་དེ་ནས་གོང་སྨན་པ་གི་སློབ་རྒྱུན་དེ་ཕར་གང་བསྡད་པ་འདྲ་བོ་དེ་འདྲ་ཅིག་བྱུང་འདུག་མཐའ་མ་དེ་ལ་ཡང་ང་རང་ཚོ་བོད་པ་ཟེར་གྱི་དེ་ཕྲག་དོག་འདྲ་པོ་དེ་འདྲ་བྱེད་མཁན་དེ་འདྲ་ཞེ་པོ་ཅིག་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ནས་ཡོ་གདོང་པ་ཟེར་གྱི་དེ་འདྲ་ཅིག་སྨན་པ་ཅིག་གིས་དེ་གོང་སྨན་དཀོན་མཆོག་ཕན་བདེ་ལ་དེ་ཕྲག་དོག་བྱས་ནས་སྨན་པ་གིས་སྨན་པ་ལ་ཕྲག་དོག་བྱས་ནས་ཨ་ནི་མཐའ་མ་དེ་བཀྲོངས་བཞག་པ་རེད། དེ་བཀྲོངས་ནས་དེ་ནས། ཉི་མ་གཅིག་ལ་ད་ཡོ་གདོང་པ་ཟེར་གྱི་དེ་གི་སྨན་པ་དེ་གི་དེ་གོང་སྨན་དཀོན་མཆོག་ཕན་བདེ་གི་ཁོ་རང་གི་དེ་ སྤུན་ཀྱག་དེ་འདྲ་དེ་འདྲ་ཅིག་ན་ཡོ་དོང་པ་ཟེར་དེ་སྤུན་ཀྱག་ན་དེ་ནས་དེ་གོང་སྨན་དཀོན་མཆོག་འཕེན་མདའ་གདན་འདྲེན་ཞུས། དེ་གོང་སྨན་དཀོན་མཆོག་འཕེན་མདའ་གི་སློབ་མ་དེ་ཚོ་གི་ད་ཁྱོད་གོང་སྨན་དཀོན་མཆོག་འཕེན་མདའ་ལ་ད་ཁྱོད་རང་མ་ཕེབས་མ་གཏོགས་ཡོ་དོང་པ་ཟེར་དེ་དེ་གི་ད་དེ་ནི་ཕྲག་དོག་ཆེན་པོ་བྱེད་གི་རེད། དུས་རྟག་ཏུ་ཕྲག་དོག་ཆེན་པོ་བྱེད་གི་རེད། དེ་ད་དེ་ཁྱེད་ཕེབས་རྒྱུ་ཡོད་མ་རེད་ཟེར་དུས། དེ་ནས་ད་ང་མ་འགྲོ་ནི་འགྲིག་གི་མ་རེད། ང་རང་ཚོ་སྨན་པའི་རྒྱུགས་སྤྲོད་ནང་ལ་གནོད་བརྩོན་དགྲ་ལ་ཕན་བྱེད་ཕན་གདགས་ཟེར་དེ་འདྲས་གསུངས་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ད་ང་མ་སོང་ན་དེ་ནས་སྨན་པའི་གི་དེ་ནས་ཁྲིམས་དང་འགལ་འགྲོ་གི་རེད། དེ་འདྲ་ཡིན་དུས་ད་ང་ཡིན་གཅིག་མིན་གཉིས་འགྲོ་དགོས་རེད། ཁོ་རང་གིས་ང་གདན་འདྲེན་ཞུས་ན་ད་ཡག་པོ་རེད། དེ་ང་འགྲོ་ན་མ་གཏོགས་དེ་ནས་དེ་དམ་ཚིག་ཉམས་འགྲོ་གི་རེད། ད་དེ་ནས་སྨན་པའི་དམ་ཚིག་དང་འགལ་འགྲོ་གི་རེད། དེ་འདྲས་འགྲིག་གི་མ་རེད་གསུངས། དེ་ནས་ཁོང་རང་ཕེབས། ཁོང་རང་ཕེབས་ཚར་དུས་སྨན་བཅོས་བྱས། སྨན་བཅོས་ཀྱི་དྲག་སྐྱེད་དཔེ་མི་སྲིད་པ་བྱུང་། དེ་འདྲས་བྱས་འགྲོ་དུས་དེ་ནས་སླར་ཡང་དེ་ནས་ཡོ་དོང་པ་ཟེར་གྱི་དེ་གི་འོ་དེ་ནས་གོང་སྨན་དཀོན་མཆོག་འཕེན་མདའ་ལ་དེ་ནས་ངའི་ནད་པ་དེ་དེ་ནས་ནད་ཀྱི་རྗེས་གཅོད་ལ་དེ་ནས་ཁྱེད་རང་ཕེབས་དགོས་ཀྱི་འདུག་ཕེབས་རོགས་བྱེད་ཟེར་དུས། དེ་ནས་ཡང་གོང་སྨན་པ་གི་སློབ་མ་སློབ་བརྒྱུད་དེ་ཚོ་གིས་ད་མ་ཕེབས་མ་གཏོགས་དེ་ནས་དེ་ཁོས་བསམ་སྣང་ངན་པ་དེ་འདྲ་བྱེད་ཡ་སྐད་ཆ་མང་པོ་གོ་ཡ་འདུག་དེ་ནས་ཁྱེད་ཕེབས་རྒྱུ་ཡོད་མ་རེད་དེ་ཟེར་དུས། ད་ཁོས་ང་ལ་དེ་ནས་གདན་འདྲེན་ཞུས་དེ་ང་མ་སོང་ན་ད་རྩ་ནས་འགྲིག་གི་མ་རེད། དེ་ནས་སྨན་པའི་དམ་ཚིག་དང་འགལ་འགྲོ་གི་རེད། དེ་ནས་ད་འགྲོ་དགོས་རེད་གསུངས། དེ་ནས་ཁོང་རང་ཕེབས། ཁོང་རང་ཕེབས་འགྲོ་དུས་དེ་ཡོ་དོང་པ་ཟེར་གྱི་དེ་གི་ལུང་པ་ཁུག་ཀྱོག་གྲོག་རོང་དེ་འདྲ་ཅིག་ནང་ལ་ཨ་ནི་མི་ཁ་ཤས་ཀྱིས་སྒུག་བཅུག་དེ་ནས་དེ་ནང་གོང་སྨན་དཀོན་མཆོག་འཕེན་མདའ་དེ་ནས་ཕེབས་འོང་དུས་དེ་ནས་མཚོན་མང་པོ་བཙུགས། འོ་དེ་གྲི་མང་པོ་བཙུགས། དེ་ལུང་ཁུག་ཅིག་ལ་གྲི་མང་པོ་བཙུགས་ནས། དེ་ནས་ལུང་པ་དེ་ཕལ་ཆེར་དེ་རྣམ་ཐར་ནང་ལ་འཁོད་པར་བྱས་པ་ཡིན་ན་ཕལ་ཆེར་ཁྲག་གིས་མར་གང་དུ་དགོས་པ་དེ་འདྲ་ཡོད། དེ་ནས་གོང་སྨན་དཀོན་མཆོག་འཕེན་མདའ་ལ་ཁྲག་མང་པོ་གྲི་མང་པོ་བཙུགས་ནས་ནི་ཁྲག་གིས་ཕར་སྐུ་གི་ཁྲག་ཚད་དེ། དེ་སྐུ་ཁྲག་གིས་མར་ས་ཆ་ཐམས་ཅད་དམར་པོ་བཟོས། ཨ་ནི་དེ་གོང་སྨན་དཀོན་མཆོག་འཕེན་མདའ་འོ་དེ་འདྲ་ཅིག་སྒྲུང་བཞག་རེད། ང་རང་ཚོ་བོད་པ་ཟེར་གྱི་དེ་ད་གཞན་པ་ཕྱོགས་ལ་དཔེ་སྡུག་ཅག་རེད་བ། དཔེ་སྡུག་ཅག་རེད། དེ་ཐོན་མི་སམ་བྷོ་ཊ་ལ་དེ་ང་རང་ཚོ་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་རེད། དེ་བོད་ཡི་གེ་མེད་པ་ལ་ཡི་གེ་གསར་གཏོད། དེ་འདྲ་པོ་ཅིག་བཀའ་དྲིན་ཆེན་པོ་རེད་དེ། ཕྲག་དོག་བྱས་ནས། ཆོས་རྒྱལ་ཁྲི་སྲོང་བཙན་སྒམ་པོ་དེ། དེ་ནས་ཐུགས་ཡངས་ཆེར་བསྐྱེད་དེ་ལྟ་བུ་ཡིན་དུས་དེ་དེ་གི་བཀག་འགོག་བྱེད་མ་གཏོགས་རེད་མ་གཏོགས་རྒྱལ་པོ་གཞན་དག་འདྲ་པོ་ཅིག་ཡིན་ན་ད་ཐོན་མི་ལ་དཀའ་ལས་ཁག་པོ་བྱས་ཡོད་ས་རེད། འོ་དེ་ནི་འབྲི་སེ་རུ་གུང་བསྟན་ལ་སོགས་པ་དེ་ནི་ཕྲག་དོག་ཆེན་པོ་བྱས། འོ་དེ་ནས་བྱས་ནས་དེ་རྒྱལ་པོ་གི་དེ་བློན་པོ་ལ་འདི་འདྲ་པོ་བསྐོ་དེ་ཕྱག་འཚལ་བསྐོ་དེ་དེ་ཕུ་དུད་བྱས། འོ་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར། འོ་དེ་འདྲ་མང་པོ་བྱས་དེ་འདྲ་བྱས་འདུག་འོ་དེ་ལྟར་ལོ་རྒྱུས་ཐོག་ལ་དེ་འདྲ་པོ་རེད། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ལ་ཡང་བློན་པོ་ཕྲག་དོག་ཅན་དེ་ཚོ་ཕྲག་དོག་བྱས་ནས་དེ་ནས་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ལ་ཀློ་ཡུལ་ལ་ཕར་རྫོང་བཏབ་བྱས་ནས་ཨ་ནི་ཡུན་རིང་པོ་ཅིག་ཟླ་ཁ་ཤས་ཀྱི་བར་ལོ་གཅིག་ཕྱེད་ཀའི་ཚེ་གཅིག་དེ་ཕར་ཡུལ་བུད་བཏང་ནས་འོ་དེ་འདྲ་བྱས། དེ་སླར་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ད་དེ་ཚོ་དེ་ཚོ་བྱས་ན་ཡག་པོ་ཡོད་མ་རེད་གསུངས་ཚུར་གདན་འདྲེན་ཞུས་ནས། དེ་འདྲའི་གཡུ་ཐོག་རྙིང་མ་གི་རྣམ་ཐར་ནང་ལ་དེ་ལྟ་བུ་འདུག་ག་འོ་དེ་འདྲ་རེད། དེ་ནས་དཔེར་ན་དེ་གོང་སྨན་དཀོན་མཆོག་བདེ་ལེགས་ལ་དཀོན་མཆོག་འཕེན་མདའ་ལ་ཕྲག་དོག་བྱས་ནས་ད་སྒྲུང་བཞག་རེད། ཕྱིས་སུ་ལ་དུ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་དེ་ནས་ཁོ་རང་གི་ལུང་པ་ལ་བཞུགས་མ་བཅུག་ནས་དེ་ནས་ཕྲག་དོག་བྱས་ནས། འོ་དེ་ནི་སྐུ་ཚེ་མཐའ་དེ་ལ་དེ་ག་ཕེབས་པ་ཡིན་དེ་ཧ་གོ་མ་རེད། ང་ཚོས་ད་རྣམ་ཐར་དེ་ཁྱོན་ནས་མཇལ་ཡ་ཡོད་མ་རེད། དེ་དར་མོ་སྨན་རམས་པ་བློ་བཟང་ཆོས་གྲགས་འདྲ་པོ་ཆ་མཚོན་བྱས་ན། དེ་རྒྱལ་བ་ལྔ་པ་ཆེན་པོ་གི་བླ་སྨན་པ་མཛད་རེད། འོ་དེའི་སྐུ་མཐའ་མ་དེ་ལ་དེ་ག་ཕེབས་པ་ཡིན་དེ་ནི། འོ་ཛ་ཡ་པཎྜི་ཏ་བློ་བཟང་རྣམ་རྒྱལ་གྱི་སོག་པོ་ལ་ཕར་གདན་འདྲེན་ཞུས་རེད་ཟེར་ད་ཟེར་སྲོལ་འདྲ་པོ་དེ་འདྲ་ཡོད་རེད་མ་གཏོགས་དེ་རྣམ་ཐར་ནང་འཁོད་བསྡད་པ་འདྲ་པོ་དེ་འདྲ་ཡོད་མ་རེད། ད་ག་དུས་འདས་པ་ཡིན་ད་ཧ་ཁྱོན་ནས་གོ་མ་རེད། འོ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་དེ་ནི་དེ་གཉིས་མ་མཚུངས་པ་དེ་འདྲའི་དེ་ཚོ་བྱས་བློན་པོ་ད་དེ་ཞབས་ཕྱི་དེ་ཚོ་དཀྲུག་ཤིང་བཞག་འོ་དེ་འདྲ་བྱས་ནས་འོ་འདུག་སེ་བྱས་པ་རེད། ཕྱིས་སུ་ལ་མཁས་དབང་དགེ་འདུན་ཆོས་འཕེལ་འདྲ་པོ་ཆ་མཚོན་བྱས་ན་ཡང་བཙོན་ཁང་ནང་ལ་དོན་དག་མེད་སར་བཙོན་ཁང་ནང་བཅུག་མཐའ་མ་ཚུར་ཕེབས་འོང་དུས་དེ་སྐུ་ཚེ་མཐའ་མ་ཟིན་དེ་དགོངས་པ་རྫོགས་པ་རེད། དེ་ཙང་ང་ཚོ་བོད་ལ་བྱ་བ་ཁ་ཤས་ཐོག་ལ་ཡོང་ན་དཔེ་སྡུག་ཅག་དེ་འདྲ། དཔེ་མི་སྲིད་པ་སྡུག་ཅག་དེ་ཐ་ཤལ་རེད་བ། ད་དེ་ཚོ་བྱེད་སྟངས་དེ་ཚོ་དཔེ་ཐ་ཤལ་རེད། འོ་དེ་འདྲ་བྱས་ནས་འོ་འདུག་སེ་བྱས་པ་རེད། ད་དེ་འདྲ་མཁས་པ་མང་པོ་ཅིག་དེ་འདྲ་མཛད་པ་འཕྲིན་ལས་ཀྱི་འཕྲོ་དེ་ཡག་པོ་སྐྱོང་མི་ཐུབ་པ་བྱས། དེ་མཐའ་མ་དེ་ དེ། འོ་དེ་ནས་གནས་ཚུལ་དེ་འདྲ་པོ་ལྷག་པ་རེད། དེ་གོང་མའི་དཀོན་མཆོག་ཕན་བདེ་འདྲ་པོ་ཅིག་དེ་འདྲའི་ཆགས་པ་རེད། ད་འདི་ཚོ་དེ་ང་རང་ཚོ་མི་རིགས་ཀྱི་ཞན་ཆ་རེད། ཞན་ཆ། འོ་དེ་འདྲ་ཡིན་དུས་ད་འདི་ཚོ་གི་རིགས་འདྲ་པོ་ཅིག་ད་ཁྱེད་རྣམ་པ་ལོ་ཆུང་བ་ཚོ་གི་ཕྲག་དོག་ཅིག་ཅིག་བྱེད་ཉན་མ་རེད། འོ་ནི་ཕྲག་དོག་བྱེད་དགོས་མ་རེད། དེ་བོད་དེ་ས་ཆེན་པོ་རེད། མི་ཉུང་ཉུང་རེད། དེ་ནང་ལ་མི་དེ་ནི་བརྒྱ་སྟོང་ཁྲི་འབུམ་ག་ཚད་ཀྱི་ཤེས་བྱ་ཡོན་ཏན་ཡོད་པ་བྱུང་ན་ད་དེ་ཤོང་གི་རེད། ཆོག་གི་རེད། དེ་ཚོ་གཅིག་གིས་གཅིག་ལ་ཕྲག་དོག་བྱེད་རྒྱུ་དེ་མ་རབས་རེད། ཐ་ཤལ་རེད། མི་རིགས་དེ་གི་ཞབས་འདྲེན་རེད་མ་གཏོགས་ད་འདི་མི་རིགས་ལ་ཕན་པའི་བྱ་བཞག་ཅིག་རྩ་བ་ནས་མ་རེད། བྱས་ཙང་དེ་ལོ་རྒྱུས་ཐོག་ལ་ཡ་ཕྱི་མིག་ལྟ་དུས་འདི་ཚོ་གཅིག་མཐོང་གི་འདུག་ང་རང་ཚོ་མི་རིགས་དེ་ཡང་ཐ་ཤལ་འདྲ་པོ་ཅིག་རེད་ཨ་བསམ་སོང་འདྲ་པོ་དེ་འདྲ་འདུག་ག་དེ་ཨོ་རྒྱན་རྒྱལ་པོ་གི་བླ་སྨན་པ་ཨ་ཙར་ཁྲག་འཐུང་ཟེར་དེ་བོད་ལ་ཚུར་ཕེབས་འོང་། ཨ་ནི་བོད་ལ་ཕེབས་འོང་བཞུགས་དུས་སློབ་མ་མང་པོ་བྱུང་། སློབ་མ་དེ་ཚོ་གིས་དེ་ནི་ཉི་མ་གཅིག་ལ་ལྷ་ས་གི་གཙང་པོ་ནང་ལ་སྐྱིད་ཆུ་ནང་ལ་དེ་ནི་སློབ་དཔོན་དེ་མར་དེ་ནས་གཡུག་གཡུག་ནས་ཨ་ནི་གཞན་པ་ཐམས་ཅད་ཀྱིས་ཡར་སྐྱོབ་ནས་གཞན་པ་སྐྱོབ་ཐུབ་ཚད་བྱུང་བ་རེད་མ་གཏོགས། སློབ་དཔོན་གྱིས་སློབ་མ་གིས་སློབ་དཔོན་ལ་དེ་འདྲས་དེ་འདྲས་བྱས་པ་རེད། ད་དེ་ལོ་རྒྱུས་ནང་འཁོད་དུ་འདུག་དེ་གཙོ་བོ་ད་ང་རང་ཚོ་མི་རིགས་ཀྱི་ཞན་ཆ་གཙོ་བོ་དེ། བོད་མི་རིགས་ཀྱི་ཞན་ཆ་གཙོ་བོ་དེ། བྱས་ཙང་འདི་འདྲའི་གི་རིགས་དེ་ཕྲག་དོག་ཟེར་དེ་བྱེད་ཉན་མ་རེད། དེ་ཕྲག་དོག་བྱས་ན་རང་གཞན་ཐམས་ཅད་ལ་གནོད་པ་འབྱུང་བ་དང་ལྷག་པར་དུ་མི་རིགས་དེ་ལ་དེ་གནོད་པ་ཆེན་པོ་ཅིག་རེད། འོ་དེ་འདྲ་ཡིན་དུས་འདི་ཚོ་གི་རིགས་རྣམ་པ་ཀུན་ཏུ་དུས་རྟག་ཏུ་སྤོང་དགོས་པ་ཤིན་ཏུ་ནས་གལ་ཆེ་བ་ཅིག་རེད། འདི་བཤད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་གླང་ཆེན་11་དེ་དེ་ནས་གོང་མའི་དཀོན་མཆོག་ཕན་བདེ་གིས་མཛད་པ་རེད། དེ་གོང་མའི་དཀོན་མཆོག་ཕན་བདེ་ཟེར་གྱི་དེ་དཔེ་མི་སྲིད་པ་མཁས་པ་ཆེན་པོ་རེད། མཐའ་མ་དེ་ལ་ད་ཡོན་ཏན་པ་ཟེར་གྱི་ཡོན་ཏན་པ་ཟེར་གྱི་དེ་གི་དེ་ནས་སྨན་པ་དེ་འདྲ་ཅིག་གིས་ཕྲག་དོག་བྱས་ནས་མཐའ་མ་དེ་མཚོན་ཁ་ལ་ཤོར་ནས་ཨ་ནི། ང་རང་ཚོ་བོད་གངས་ཅན་ལྗོངས་ཐམས་ཅད་དེ་སྐྱོབ་དགོས་པ་བྱས་ནས་མཐའ་མ་དེ་ཨ་ནི་མཁས་པ་ཆེན་པོ་དེ་དེ་ནི་མཚོན་གྱི་འོག་ལ་དེ་ནི་དགོངས་པ་འདེབས་རེད། ད་འདི་ཚོ་ཡིན་ན་དཔེ་མི་སྲིད་པ་ཐ་ཤལ་རེད་བ། བྱས་ཙང་འདི་ཚོ་གི་རིགས་དེ་དུས་རྟག་ཏུ་ལ་ད་དེ་ཚོ་ང་ཚོ་རྗེས་དྲན་འདྲ་པོ་ཞུ་ནས་ཨོ་ད་དེ་འདྲའི་གི་ལོ་རྒྱུས་ཐོག་ལ་དེ་འདྲའི་བྱུང་འདུག་དེ་ཚོ་བྱ་མ་རབས་དང་ཐ་ཤལ་དེ་འདྲ་རེད་འདུག་ད་འདི་ཚོ་རྣམ་པ་ཀུན་ཏུ་དུས་རྟག་སྤོང་དགོས་པ་འདུག་བསམ་ནས་སེམས་ནང་ལ། བག་ཡོད་འདྲ་པོ་བྱས་ཟོན་འདྲ་པོ་བྱེད་དགོས་དེ་གལ་ཆེན་པོ་རེད་འདུག་ལ། ད་འདི་སྐབས་སུ་བརྗོད་བྱ་ཅིག་མ་རེད། དེ་ཡིན་ན་ད་འདི་ཚོ་གི་རིགས་དེ་ཏོག་ཙམ་ཏོག་ཙམ་གོ་བ་བྱས་ཀུན་གྱིས་གོ་བ་བྱས་ད་ཡག་པོ་འདུག་བསམ་འདུག་འོ་དེ་ནས་སྨུག་པོ་ཚ་ཆེན་སྐབས་སུ་ཉང་ཡིག་ཅེས་སྨུག་པོ་ཚ་ཆེན་སྐབས་སུ་ཡོད་པས་ཟེར། ད་ཉང་ཡིག་ཟེར་རྒྱུ་དེ་དེ་ནས་གོང་མའི་དཀོན་མཆོག་ཕན་བདེ་གིས་མཛད་པའི་དེ་ནས་ཉང་ཡིག་བརྒྱ་རྩ་ཟེར་རྒྱུ་དེ་རེད། འོ་ཉང་ཡིག་བརྒྱ་རྩ་གི་དེ་ནས་སྨུག་པོ་ཚ་ཆེན་སྐབས་སུ་ཡོད་པས་ཟེར། ད་སྨུག་པོ་ཚ་ཆེན་དང་གྲོང་ཆེན་གཉིས་ཡོད་བ། འོ་ད་དེ་སྨུག་པོ་ཚ་ཆེན་ཟེར་རྒྱུ་དེ་དེ་ནས་སྐབས་སུ་ཡོད་པ་དེ་ལ་དེ་ནས། འོ་ད་སྨུག་པོ་ཚ་ཆེན་སྐབས་སུ་དེ་ཡོད་པ་ཟེར། ད་ཚ་ཆེན་ཟེར་གྱི་དེ་ག་འདྲ་ཅིག་ལ་ཟེར་ཟེར་ན། འགྲམ་འཁྲུགས་ནད་ཀྱི་ཁྲག་ངན་མཆིན་པའི་སྟེང་དུ་ལྷུང་བའམ། ཚ་སྐྱུར་ཟས་ཀྱིས་ཟས་ཟོས་པའི། ཚ་སྐྱུར་ཅན་གྱི་ཟས་ཟོས་པའི་རྐྱེན་གྱིས་གཅིན་ཁྲག་རྒྱས་པ་ཟུངས་སུ་མ་གྱུར་ནས་ཕོ་བར་བབས་པ་དེ་ལ། ཕོ་བར་བབས་པ་དེ་ལ་དེ་ནི་ཚ་ཆེན་ཞེས་བརྗོད་པ་ཡིན། འོ་ད་འགྲམ་འཁྲུགས་ནད་ཀྱི་ཁྲག་ངན་མཆིན་པའི་སྟེང་དུ་ལྷུང་བའམ། འགྲམས་ཚད་དང་འཁྲུགས་ཚད། ད་ཚ་བ་སྐབས་ལ་འགྲམས་ཚད་ཟེར་རྒྱུ་གཅིག་དང་འཁྲུགས་ཚད་ཟེར་གཅིག་ཡོད་བ། འགྲམས་ཚད་ཟེར་རྒྱུ་དེ་སྟེང་ཡི་བརྡབ་པ་དང་གཡང་ལས་ལྷུང་བ་དང་མཐེ་བོ་བརྡབས་པ་རྡོ་དབྱུག་བརྡུང་བ་ལ་སོགས་པ་རྐྱེན་གྱིས་ལུས་འགྲམས་པ་བྱུང་བ་ལ་རྐྱེན་གྱིས་ཚ་བ་བྱུང་བ་དེ་ལ་འགྲམས་ཚད་ཅེས་བརྗོད་པ་ཡིན། འགྲམས་ཚད་དེ་ལ་ནང་གསེས་སུ་དབྱེ་ན་ཕྱི་ཡི་ཡུལ་གཞིའི་འགྲམས་པ་དང་ནང་གི་དོན་སྣོད་འགྲམས་པ་གཉིས་ཡོད་རེད། འགྲམས་ལ་ཕྱི་འགྲམས་ནང་འགྲམས་གཉིས་སུ་བཤད་ཟེར་གསུངས་ཡོད་བ། འོ་ལུས་འགྲམས་པའི་ཚད་པ་ཟེར་རྒྱུ་དེ་སྟེང་ཡི་བརྡབ་པ་དང་གཡང་ལས་ལྷུང་བ་ལ་སོགས་པ་རྐྱེན་གྱིས་ལུས་འགྲམས་ནས་དེའི་རྐྱེན་གྱིས་ཚ་བའི་གི་ནད་བྱུང་བ་དེ་ལ་ནི་འགྲམས་ཚད་ཞེས་བརྗོད་པ་ཡིན། འཁྲུགས་ཚད་ཟེར་རྒྱུ་དེ་རྟེན་ལུས་ཀྱི་ཉེས་པ་གསུམ་དེ་འཁྲུགས་ནས་བརྟེན་པ་ལུས་ཀྱི་ཁྲག་གི་དེ་ནས་ཁྲག་ལ་ཚད་པ་ཞུགས་ནས་དེ་ནས་དེ་རྒྱས་པ་དེ་ལ་དེ་ནས་འཁྲུགས་ཚད་ཟེར། ད་འཁྲུགས་ཚད་ཟེར་རྒྱུ་དེ་ངོ་བོ་དེ་ཁྲག་ཚད་རེད། ཁྲག་གི་ཚད་པ། འོ་དེ་འདྲ་ཡིན་དུས་འགྲམས་འཁྲུགས་ནད་ཀྱི་ཁྲག་ངན་མཆིན་པའི་སྟེང་དུ་ལྷུང་བའམ། ད་ཁྲག་ངན་དེ་རྒྱས། འགྲམས་ཚད་དང་འཁྲུགས་ཚད་ཀྱི་རྐྱེན་གྱིས་ཁྲག་ངན་དེ་རྒྱས་ནས་དེ་ནི་མཆིན་པའི་སྟེང་དུ་ལྷུང་། ད་ཡར་ཟུངས་སུ་མ་གྱུར། ཟུངས་སུ་ཡར་མ་གྱུར་ནས་དེ་ནི་མཆིན་པའི་སྟེང་དུ་ལྷུང་། ལྷུང་བའམ། ཡང་ན་ཚ་སྐྱུར་གྱི་ཟས་ཟོས་པ། རོ་ཚ་བ་དང་། དེ་ནས་ཙི་ཏྲ་ཀ་ལ་སོགས་པ་དང་དེ་འདྲའི་གི་རོ་ཚ་བ་གི་ཟས་ཟོས་པ་དང་རོ་སྐྱུར་བ་དེ་དེ་ནས་ཆང་འདྲ་པོ་འཐུང་བ་ལ་སོགས་པ་དེ་འདྲའི་གི་ཚ་སྐྱུར་ཅན་གྱི་ཟས་ཟོས་པའི་རྐྱེན་གྱིས་མཆིན་ཁྲག་རྒྱས། ད་རོ་ཚ་བ་དང་རོ་ཞུ་བ་དེ་ཚོ་གི་དེ་འདྲ་དེ་ཁྲག་དེ་རྒྱས་འགྲོ་གི་རེད་བ། མཆིན་པ་ལ་ཁྲག་དེ་རྒྱས། ཁྲག་དེ་རྒྱས་པ་དེ་ཟུངས་སུ་མ་འགྱུར་ནས་སླར་ཕོ་བ་ལ་བབས་པ། ཕོ་བར་བབས་པ་ཟེར་ཏེ་སླར་ཕོ་བ་ལ་བབས་པ། ཡར་ཟུངས་སུ་མ་འགྱུར་ནས་ཟུངས་སུ་བྱུང་ན་ཡར་སྲོག་རྩ་ནག་པོའི་སྡོང་པོ་ལ་ཡར་འགྲོ་དགོས་རེད་བ། རེད་དེ་ད་ཟུངས་སུ་ཡར་མ་གྱུར་ནས། དེ་ནི་མར་སླར་ཡང་ཕོ་བ་ལ་བབས་པ། སླར་ཡང་ཕོ་བ་ལ་ག་འདྲ་བབས་པ་རེད་ཟེར། འོ་དེ་ནི་དྭངས་མ་ལེན་པའི་རྩ་དགུ་མཆིན་ལམ་བརྒྱུད་ཟེར་གསུངས་ཡོད་བ། ཕོ་བ་ནས་ཡར་དྭངས་མ་ལེན་པའི་རྩ་དགུ་མཆིན་པའི་ལམ་ལ་བརྒྱུད་ཡོད་རེད་ད། འདོམ་གཞུང་མཁྲིས་ཁ་གི་ཟུངས་ཁྲག་སུ་ཡར་བཞུ་མ་ཐུབ་ནས་སླར་ཡང་། དེ་ནས་ཕོ་བའི་དྭངས་མ་ལེན་པའི་རྩ་དགུ་བརྒྱུད་ནས་ཕོ་བ་ལ་མར་ལོག་པར་གྱུར་པ། འོ་དེ་འདྲ་བོ་ཅིག་ལ་ད། དེ་ནས་མི་ཁོག་ཚ་ཅན་ཞེས་བརྗོད་པ་ཡིན་པ། དེ་ཡིན་པའི་ཤེས་བྱེད་དེ་འཆི་མེད་སྲོག་གི་དཔལ་འཛིན་ལས་ཟེར། ཚ་ཅན་འགྲམས་འཁྲུགས་མཆིན་གཏིང་ལྷུང་། ཚ་སྐྱུར་ཟས་ཟོས་མཆིན་ཁྲག་རྒྱས། ཟུངས་སུ་མ་གྱུར་ཕོ་བར་བབས། བད་ཁྲག་རུལ་ནས་རྒྱུ་མར་ལྷུང་། མཁྲིས་འདྲེས་དུག་གོ་མང་དུ་ཆགས། རླུང་འདྲེས་སྨུག་པོ་ཡས་བབས་ཟེར་ཟེར། ད་སྨུག་པོ་ཡས་བབས་ཟེར་ད་ཚ་ཅན་ཟེར་བ་རེད། འོ་དེ་ལྟ་བུ་ཅིག་རེད། ད་འདི་དེ་འཆི་མེད་སྲོག་གི་དཔལ་འཛིན་ཟེར་རྒྱུ་དེ་བི་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པ་ངོས་འཛིན་བྱེད་ཀྱི་ཡོད་རེད། འོ་དེ་ནང་ལ་དེ་འདྲ་བོ་ཅིག་གསུངས་པ་ད་སྨུག་པོ་ཚ་ཅན་ཟེར་གི་རེད། སྨུག་པོ་ཡས་བབས་ཟེར་ད། ཡས་ནས་མར་བབས་པ། འོ་དེ་ལྟ་བུ་ཅིག་འོ་དེ་ནས་དེ་ལ་སྨུག་པོ་ཚ་ཅན་ཞེས་བརྗོད་པ་ཡིན་པ་རེད། དེ་ནས་ད་ག་ཚ་བའི་རྐྱེན་ག་རེ་བྱེད་ཀྱི་རེད། འགྲམས་ཚད་དང་འཁྲུགས་ཚད་ཀྱི་རྐྱེན་བྱེད་པའམ་ཡང་ན་ཚ་སྐྱུར་ཟས་ཟོས་པ་གི་རྐྱེན་ལས་བྱུང་བ་ཡིན་དུས་སྨུག་པོ་ཚ་ཅན་ཞེས་བརྗོད། ཚ་ཅན་དེ་ད་ག་འདྲ་བྱེད་ཀྱི་རེད། འོ་ད་མཐོ་ལ་ཁྲག་དེ་མར་བབས་ནས། ད་འདི་ཚོ་ཕར་བལྟས་ན་ང་རང་ཚོ་གི་ཕར་བལྟས་ན་བལྟས་ཚེ་ཀྱེ་ག་འདྲ་ཁྱད་མཚར་པོ་རེད། ད་ཁྲག་དེ་མར་ག་འདྲ་འདྲ་པོ་ཅིག་ཡོང་གི་ཡོད་ན་བསམ་འདུག་ངས་ཕ་གི་དེ་ང་དེ་ད་ལོ་བཞི་ལྔ་ཙམ་ཅིག་རེད་འགྲོ་གི་རེད། དེ་ཨི་ཏཱ་ལི་ལ་སློབ་ཁྲིད་འདྲ་པོ་བྱེད་ག་ཅིག་ཕྱིན་པ་ཡིན། འོ་དེ་དུས་ཨི་ཏཱ་ལི་གི་ད་ཚོགས་པ་ཅིག་གི་དེ་གཉེར་ནས་དེ་ནས། མི་ཕལ་ཆེར་15 20་ཙམ་དེ་འདྲས་ཅིག་འདུག་འོ་དེ་ནང་ད་སློབ་གྲྭ་ཆེན་མོ་གི་དེ་འདྲས་དགེ་རྒན་དེ་འདྲས་ཆེན་མོ་དེ་འདྲས་དང་དེ་ནས་སྨན་པ་དེ་འདྲས་ད་ག་རེ་ཟེར་གི་རེད། དེང་སང་ཡིན་ན་ད་ང་རང་ཚོ་རྒྱ་གར་འདྲ་ཡོད་ན་དེ་ནས་འབུམ་རམས་སྨན་པ་དེ་འདྲས་འོ་དེ་འདྲས་ཤེས་ཀྱི་རེད་འདུག་འོ་དེ་འདྲས་དེ་སྨན་ཤེས་མཁན་འོ་དེ་འདྲས་མཁས་པ་དེ་འདྲས་ད་ཆེད་ལས་ཀྱི་མཁས་པ་དེ་འདྲས་དེ། 18་རེ་ནས་19་རེ་ནས་ད་དེ་འདྲས་ཀྱི་འདུག་འོ་དེ་ལ་དེ་ནས་སློབ་ཁྲིད་འདྲ་པོ་བྱས་ནས་འོ་དེ་ནས་སྨུག་པོ་དེ་སློབ་ཁྲིད་བྱེད་དགོས་ཟེར། འོ་དེ་ནང་ལ་ཅིག་ཁྲིད་པ་ཡིན་འདུག་ད་ཁོ་ཚོ་ནི་དཔེར་ན་ཧ་འདྲ་པོ་ཅིག་སླེབས་སོང་། འོ་དེ་སྨུག་པོ་དེ་མེ་ལྕགས་དང་ཡས་བབས་འོ་ད་ཚ་ཅན་དང་གྲང་ཅན་དེ་ཚོ་འོ་དེ་འདྲས་དེ་འདྲས་རེད་ཟེར་མ་བཤད་དུས་དེ་ད་གཡུ་ཐོག་ཡོན་ཏན་མགོན་པོ་ཟེར་དེ་ག་འདྲས་འདྲ་པོ་ཅིག་དེ་འདྲས་ཧ་གོ་གི་ཡོད་ན། དེ་འདི་ཚོ་དེ་ཕྱི་ལུགས་ཀྱི་དེ་གོ་ཧ་གོ་ནི་ད་ལོ་ཡུན་རིང་པོ་རེད་ཡོད་མ་རེད། དེ་འདི་ག་འདྲའི་འདྲ་པོ་ཆགས་གོ་ཡོད་ན་དེ་དེ་དུས་དེ་ནས་འཕྲུལ་འཁོར་ནི་ཡོད་མ་རེད། གློག་པང་འདྲ་པོ་དེ་ཚོ་མཇལ་ཡོད་མ་རེད། ད་དེ་ག་འདྲའི་འདྲ་པོ་ཅིག་གོ་ཡོད་ཟེར། ད་འདི་དེ་བྱེད་སྟངས་མི་རེད་ཟེར་ད་ཁྱོན་ནས་འགྲེལ་བཤད་བྱེད་ཐུབ་མ་རེད། དེ་ཚོ་ཧ་ལས་ཡ་གི་རེད། དེ་ད་ལྟ་དེ་གཞི་ནས་དེ་མཆིན་པ་ལ་ཡར་ཟུངས་སུ་འགྲོ་མ་ཐུབ་ནས་མར་ལོག་འོང་ནས་དེ་མར་ལོག་འོང་ནས་དེ་ནི་དེ་དང་ཨ་ནི་ཕོ་བ་ནང་གི་དེ་ནི་དཔེར་ན་ཆུ་སྐྱུར་མོ་དེ་གི་ཕོ་བ་གི་རྩིད་པ་ལ་སོན་བྱས་དེ་གཉིས་ཀྱིས་འདོན་འོང་དེ་ཨ་ནི་ཁྲག་དེ་མར་ཤོར་འོང་བ་ཡིན་པ་དེ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་ཤེས་ནས་ཕྱི་ལུགས་ཀྱི་གསོ་བ་རིག་པ་གི་ཤེས་ནས་དེ་ནི་ཡུན་རིང་པོ་ཕྱིན་ཡོད་མ་རེད། དེ་གཡུ་ཐོག་པ་ཟེར་དེ་གི་ག་འདྲའི་འདྲ་པོ་བྱེད་ཀྱི་ཡོད་ན། དེ་ནི་བོད་ཀྱི་གསོ་བ་རིག་པ་དེ་ད་འདི་སྤྱིར་བཏང་མི་གི་བྱེད་པ་ཅིག་རེད་ཟེར་ནས་རྩ་ནས་དེ་ནི་འགྲེལ་བཤད་བྱེད་མི་ཐུབ་པ་ཅིག་རེད་ཟེར་ཏེ་ཁོ་ཚོ་ཧ་ལས་ལས་འདྲ་པོ་དེ་འདྲ་བྱེད་ཀྱི་འདུག་ང་ཚོ་དེ་ཡང་ཅིག་ཁྱད་མཚར་པོ་འདྲ་པོ་ཅིག་ད་ཁྲག་ཡར་མར་ལོག་ནས་མར་དེ་ནང་ནས་དྭངས་མ་ལེན་པའི་རྩ་གི་བརྒྱུད་ནས་ག་འདྲའི་འདྲ་པོ་ཅིག་ཡོང་གི་ཡོད་ན་བསམ་བསམ་འདྲ་པོ་ཅིག་སོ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 ་ལ་ཅིག་ག་རེ་ཟེར་གི་རེད། དེ་ཁྱད་མཚར་པོ་རང་རེད་བསམ་བསམ་འདྲ་པོ་ཅིག་དེ་ནས་མཐོང་བ་འདྲ་པོ་དེ་འདྲ་རེད་མ་གཏོགས་མི་ཚོ་ད་ཤེས་མཁན་དེ་ཚོ་རྒྱུ་མཚན་ཤེས་མཁན་དེང་དུས་ཀྱི་གསོ་བ་རིག་པ་ཤེས་མཁན་དེ་ཚོ་གི་དེ་ནི་ཧ་འདྲ་པོ་ཅིག་དེ་འདྲ་ལེན་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་དེ་ནི་སྨུག་པོ་ཚ་ཅན་ཟེར་གྱི་ད་དེ་འདྲ་པོ་ཅིག་ཡིན། སྨུག་པོ་རྡོ་བ་སོགས་ལ་ཉམས་ཡིག་གི་སྨུག་པོ་ཚ་ཅན་སྐབས་སུ་ཡོད་པའི་རླུང་ཅན་11་པ་བཅས། ད་རླུང་ཅན་11་པ་གོང་མའི་དཀོན་མཆོག་འཕན་དར་གྱིས་མཛད། འོ་དེ་གང་ན་ཡོད་ཟེར་ན་ཉམས་ཡིག་བརྒྱ་རྩ་གི་སྨུག་པོ་ཚ་ཅན་སྐབས་སུ་ཡོད། འོ་དེ་ནི་རླུང་ཅན་11་པ་རྣོ་བས་ཟེར། ད་དེ་ནི་ཁྲག་སྐྱེད་དགོས་རེད་བ། ད་ཁྲག་སྐྱེད་དགོས་དུས་དེ་ནི་རྣོ་བ་ཟེར་གྱི་དེ་ཁྲག་ཐོག་ལ་དེ་ནི་ཁྲག་དེ་སྐྱེད་ཐུབ་པ། གླང་ཆེན་11་གི་ཁྲག་ཅིག་བཏུང་བའི་རྒྱུ་མཚན་ཅི་རེད། གླང་ཆེན་11་ནང་ལ་ད་དགེ་བ་གཙོ་བོ་རེད། ད་དེ་འདྲ་ཡིན་དུས་འདི་ཚོ་གི་དེ་ནས་ཁྲག་ཤེད་དེ་དེ་ནས་མཆིན་པའི་གི་ཁྲག་ཤེད་དེ་མར་བཅག་འགྲོ་བ་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་དེ་ནས་རྣོ་བ་ཟེར་རེད། དེ་ནས་འཕྲལ་དུ་ལ་ཁྲག་གཅོད་པའི་ནུས་པ་ལྡན་པ། ཐོག་མར་གཏོང་གསུངས་ཟེར། ད་ཐོག་མར་དེ་ནས་ཁྲག་གཅོད་ཀྱི་སྨན་དེ་ཐོག་མར་གཏོང་དགོས་གསུངས་གསུངས། ད་དེ་གསུངས་ས་དེ་དེ་ནས་གོང་སྨན་དཀོན་མཆོག་ཕན་བཏགས་ཀྱིས་མཛད་པའི་ཉམས་ཡིག་བརྒྱ་རྩ་ནང་ད་དེ་གསུངས་ཡོད་པ་རེད། རྒན་པོ་དང་ཟུངས་ཟད་རིགས། ཁྲག་ལམ་མ་ཆོད་ན་ཁྲག་རང་བཞིན་གྱིས་མ་ཆོད་པ་ཆོད་ན་བཅོས་དཀའ་བའི་སྨན་གང་སར་གཏོང་ཟེར། ད་དེ་གོང་གི་དེ་དེ་ནས་གླང་ཆེན་13་ལ་ཁ་རྗེ་དང་། ཁ་རྗེ་ཤ་སྐམ་དང་དོམ་མཁྲིས་བཏབ་པ་དང་། དེ་ནས་ཁྲག་གཅོད་ཀྱི་རིགས་གོང་དུ་ཞུས་པ་ལྟ་བུ་བི་ཇི་ཚ་ལུའི་ཁ་ཏོན། གཉའ་ཡི་མགོ་རུ་ཁྲག་གཅོད། འོ་ད་མཐའ་བཞིའི་ཁུ་བ་བཞི་ལྡན། འོ་དེ་ནས་དེ་ལྟ་བུ་ལ་སོགས་པ་ད་ཁྲག་གཅོད་ཀྱི་རིགས་ཐང་ཆེན་25། འོ་ཁ་རྗེ་གུར་གུམ་འདར་ལུགས་བྱེད་པ། འོ་དེ་གླང་ཆེན་11་དེ་ཚོ་གཏོང་གསུངས་རེད། ཁྲག་ལམ་མ་ཆོད་ན་བཅོས་དཀའ་བའི་སྨན་གང་སར་གཏོང་བྱེད། ལུས་ཟུངས་གསོ་ཟེར། ད་དེ་ཁྲག་དེ་ཤོར་སོང་ན་ད། དེ་ནས་ལུས་ཟུངས་དེ་གསོ་དགོས་རེད་མ་གཏོགས་ལུས་ཟུངས་གསོ་རྒྱུ་འདྲ་བའི་ཆུ་མི་ཟིན། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ་ཟེར། འོ་དེ་ནས་རྒྱུད་ནང་ལ་དེ་ལྟ་བུ་ཅིག་གཡུ་ཐོག་པ་གིས་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ད་ལུས་ཟུངས་དེ་ཁྲག་དེ་ལུས་ཀྱི་ཟུངས་གཙོ་བོ་དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ཁ་ཟས་བཟའ་བཏུང་གི་ཐོག་མ་དེ་ཡི་ཐོག་མ་ཁྲག་གཉིས་པ་དེ་ཁྲག་ཡིན་པ། འོ་དེ་འདྲ་ཡིན་དུས་དེ་འདྲ་ཁྲག་གི་རླན་གྱིས་སྲོག་འཚོ་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཅིག་ཡིན་དུས་དེ་ནི་ཁྲག་དེ་མང་པོ་ཤོར་སོང་ན་ལུས་ཀྱི་ཟུངས་དེ་ཉམས་འགྲོ་བ་རེད། དེ་ནི་ལུས་ཟུངས་གསོ་རྒྱུ་འདྲ་བའི་ཆུ་མི་ཟིན་ཟེར། ལུས་ཀྱི་ཟུངས་ཟེར་རྒྱུ་དེ་ལུས་ཟུངས་ཟེར་རྒྱུ་དེ་ལུས་འཛིན་པར་བྱེད་པའི་ཕྱིར་ལུས་ཟུངས་ཞེས་བྱ་བ་ཡིན་པ་རེད། ད་ལུས་འཛིན་པར་དེ་སྲོག་དང་ལུས་གཉིས་དེ་ནི་མི་གཏོང་བར་འཛིན་པར་བྱེད་པའི་དེ་འདྲ་ཡིན་དུས་འདི་ནི་ལུས་ཟུངས་ཞེས་བརྗོད་པ་ཡིན། དེ་ནི་ཁྲག་དེ་ལུས་ཟུངས་ཐམས་ཅད་ཀྱི་ཕྱི་མོ་ལྟ་བུ་རྩ་བ་ལྟ་བུ་གྱུར་པ་ཡིན་དུས་དེ་ནི་ཤོར་སོང་ན་དེ་ནི་ལུས་ཟུངས་དེ་ཡར་ཁ་གསབ་དེ་གསོ་དགོས་པ་ཡིན་པ་རེད། དེ་ནི་དེ་ཡིན་དུས་གསར་བཅུད་ཟས་ཀྱིས་ལུས་ཟུངས་དེ་ཡར་གསོ། ཟས་གསར་པ་དང་ཟས་བཅུད་དང་ལྡན་པ་དེ་འདྲས་དེ་ནི་དེ་འདྲས་ཀྱིས་ཡར་ལུས་ཟུངས་དེ་གསོ། རླུང་སོགས་མནན་ཞིང་ཟེར། ད་དེ་ནས་ཁྲག་དེ་ཤོར་འགྲོ་དུས་དེ་ནས་རླུང་དེ་ལྡང་ཡོང་བ་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ནི་རླུང་ནད་ཕལ་ཆེར་དེ་ལུས་ཀྱི་ཟུངས་བཅུད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་པ། འོ་དེ་འདྲ་པོ་ཡིན་དུས་དེ་ནི་ཁྲག་མང་པོ་ཅིག་ཡར་གྱེན་དུ་རྡོལ་བའམ། ཐུར་དུ་རལ་བ་དེ་འདྲའི་གི་རྐྱེན་གྱིས་དེ་ནས་ཁྲག་དེ་ཤོར་སོང་ན་ཁྲག་དེ་ཟུངས་ཀྱི་ཕྱི་མོའམ་ཟུངས་ཀྱི་རྩ་བ་ལྟ་བུ་དེ་འདྲ་བ་ཅིག་ཡིན་དུས་དེ་ནས་ལུས་ཟུངས་དེ་གསོ་དགོས་གསུངས། དེ་ནས་རླུང་ལྡང་བ་ཡིན་པས་འདི་དུས་རླུང་ལྡང་བ་ཡིན་པས་རླུང་སོགས་མནན་ཅིང་ཟེར། ད་རླུང་སོགས་དེ་དེ་འདྲ་ཅིག་ལ་གོ་དགོས་རེད། དེ་ནས་རླུང་སོགས་ཟེར་རྒྱུ་དེ་ད་དེ་ནས་སྤྱི་གཙུག་དང་ཨན་སྟོང་དང་ཚིགས་པ་དྲུག་བདུན་དང་། དེ་ནས་ཚིགས་པ་16་པ་དང་མདུན་གྱི་བྲང་གཞུང་དཀར་ནག་མཚམས་དང་འོ་ད་དེ་ཚོ་ཐམས་ཅད་དེ་རླུང་སོགས་རེད། འོ་ད་དེ་ནས་རླུང་སོགས་ཟེར་དུས་དེ་ལྟ་བུ་ཅིག་སྤྱི་གཙུག་དང་གཅིག་ཨན་སྟོང་ཚིགས་པ་དང་པོ་དང་གཉིས། ཚིགས་པ་དྲུག་པ་དང་གསུམ། ཚིགས་པ་བདུན་པ་དང་བཞི། ཚིགས་པ་16་པ་དང་ལྔ། བྲང་གཞུང་དཀར་ནག་མཚམས་དང་དྲུག་དེ་ལ་ད་ནི་རླུང་གནས་བཞི་ཡིས་གསུངས་ནས་ཞེས་དེ་ནི་གོ་དགོས་པ་རེད། འོ་དེ་འདྲ་ཡིན་དུས་འདི་ལ་གོང་རོང་སྨན་བླ་དོན་གྲུབ་ཀྱིས་དཔལ་ལྡན་རྒྱུད་ཀྱི་དཀའ་བའི་གནས་རྣམས་ལེགས་པར་བཀྲོལ་བ་རིན་ཆེན་གསེར་གྱི་ལྡེ་མིག་འམ། འཕྲུལ་གྱི་ལྡེ་མིག་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་རླུང་སོགས་ནི་སྲོག་ཆེན་པོའི་རླུང་གི་རྟེན། སྤྱི་གཙུག་ཚངས་པའི་བུ་ག་ཟེར། སྲོག་ཆེན་པོ་ཟེར་དེ་ད་སྲོག་འཛིན་རླུང་ཟེར་གྱི་དེ་རེད་བ། བྱས་པ་སྲོག་འཛིན་རླུང་དེ་སྤྱི་བོ་ནས་དཔྲལ་བ་བྲང་གཞུང་བརྒྱུད་ཅིང་ཟས་སྐོམ་མེད། དབུགས་རྔུབ་མཆིལ་འདོར་དྲོད་དང་འདྲེས་པ་དང་། གློག་དང་དབང་པོ་གསལ་ཞིང་སེམས་ཀྱིས་འཛིན་ཟེར། འོ་ད། འདི་གོང་རོང་སྨན་བླ་དོན་གྲུབ་ཀྱིས་སྲོག་ཆེན་པོའི་རླུང་གི་རྟེན་སྤྱི་གཙུག་ཚངས་པའི་བུ་ག་བྱས། འོ་ད་ཚངས་པའི་བུ་ག་ཟེར་གོང་དུ་ཚངས་པའི་བུ་ག་དུད་ཁུང་ཁ་ཕྱེ་འདྲ་ཟེར་གསུངས་ཡོད་བ། འོ་ད་དེ་དེ་ནས་ཁ་སང་གི་ད་སྤྱི་གཙུག་དེ་གཡུ་ཐོག་པ་གིས་གསུངས་ཡོད་བ། དེ་ནས་རྣ་བ་གཡས་གཡོན་གྱི་བུ་ག་གཉིས་དེ་ལ་ཐིག་གཅིག་ཐིག་གི་གཅིག་སྦྲེལ། དེ་ནས་སྣ་ཡི་རྩེ་ནས་རྒྱབ་ཀྱི་ཨན་སྟོང་ཚིགས་པ་དང་པོའི་བར་གྱི་ཐིག་གི་གཅིག་བསྡམས་ནས་རྒྱ་གྲམ་གྱི་ལྟེ་བ་དེ་ལ་དེ་ནས་ཚངས་པའི་བུ་གའང་ཟེར། སྤྱི་གཙུག་གའང་ཟེར། གཙུག་མཆེར་རང་ཟེར། འོ་དེ་ལྟ་བུ་ཡིན་དུས་སྲོག་ཆེན་པོའི་རླུང་གི་རྟེན་ཚངས་པའི་བུ་ག་བྱས། རླུང་ནད་ཀུན་གྱི་སྤྱི་སྲོག་དང་རླུང་གི་རྟེན་པོར་བྱེད་པའི་རྩ་གནས་པའི་ཨན་སྟོང་ཚིགས་པ་དང་པོ་ཟེར། ད་འདི་ཚོ་ལ་དེ་རྒྱུ་མཚན་རེ་རེ་དེ་རེ་རེ་བཤད་ཡ་ཡོད་པ་དེ་འདྲ་རེད་འདུག་བ། དེ་ང་དེ་ ཚང་མ་ཐམས་ཅད་ལ་བཤད་ཡ་ཡོད་པ་རེད་འདུག་ང་ཚོ་ད་དེ་ཡི་གེ་འདྲ་པོ་མང་པོ་ཅིག་མཇལ་མ་མྱོང་། ད་དེ་རྒྱུ་མཚན་འདྲ་པོ་ཅིག་མི་ཤེས། ཨོ་ད་དེ་འདྲ་ཅིག་རེད་མ་གཏོགས། རླུང་ནད་ཀུན་གྱི་སྤྱི་ཚང་དང་། རླུང་གིས་བརྟན་པོར་བྱས་པའི་རྩ་གནས་པའི་ཨན་སྟོང་ཚིགས་པ་དང་པོ་བྱས། སྲོག་རྩ་ཟ་བྱེད་བྱེད་པའི་རྩ་གནས་པའི་ཚིགས་པ་དྲུག་པ་བྱས། སྙིང་གིས་བརྟན་པོར་བྱས་པའི་རྩ་གནས་པའི་ཚིགས་པ་བདུན་པ་བྱས། རླུང་གིས་འབྲེལ་ཐག་བཅད་པའི་རྩ་གནས་པའི་ཚིགས་པ་16པ་བྱས། སྲོག་རྩ་སྙིང་དང་བསྡོམས་པའི་གནས་བྲང་གཞུང་དཀར་ནག་མཚམས་ཀྱི་བྱ་སྟེ། རྒྱུད་ལས་སྤྱི་གཙུག་ཨན་སྟོང་ཚིགས་པ་དང་པོ་དང་། དྲུག་བདུན་16དཀར་ནག་མཚམས་རྣམས་གསལ་ཅེས་དང་། གཡུ་ཐོག་བུ་སྟོན་མ་ལས་སྤྱི་གཙུག་ཨན་སྟོང་ཚིགས་པ་གཅིག་དྲུག་བདུན་16དཀར་ནག་མཚམས། མེ་ཡིས་བསྲེགས་པའི་རླུང་དཀར་གནོན་ལེན་ཞེས་གསུངས་པས་སོ་ཟེར། འོ་དེ་འདྲས་གསུངས་འདུག་དེ་ནས་གཞན་མ་དེ་འདྲའི་ཁ་ཤས་ནང་ལ་སྤྱི་གཙུག་དང་ཨན་སྟོང་ཚིགས་པ་དང་དང་པོ་གཉིས་པ་གཉིས་ལ་བཞེད་མཁན་ཞིག་དང་། སྤྱི་གཙུག་དང་ཚང་མ་བསྡུ་དགོས། ཨན་སྟོང་ཚིགས་པ་དང་པོ་བཞི་ལ་བཞེད་མཁན་ཞིག་མཆིས་ནའང་། དང་པོ་དང་བྱས་ན་རླུང་གསུམ་གཞན་ན་ཆད་པའི་སྐྱོན་འབྱུང་བ་དང་། གཉིས་པ་དང་བྱས་ན་མགོ་རླུང་མ་ཡིན་པས་ཚང་མ་དང་བསྡུ་དགོས་གཉིས་འབྱུང་བ་ལྷག་པའི་སྐྱོན་འབྱུང་། རླུང་གསུམ་གཞན་རྣམས་ཀྱང་ཆད་པའི་སྐྱོན་འབྱུང་བ་དེ་འདྲའི་ཕལ་ཆེར་དེ་འདྲའི་མཐོང་འདུག་དེ་ཚེ་ཁྱེད་རྣམ་པ་གིས་བསམ་བློ་འདྲ་ཅིག་གཏོང་རེ་བ། ད་འདི་ཚོ་གང་རྒྱུད་ནང་ལ་སྤྱི་གཙུག་ཨན་སྟོང་ཚིགས་པ་དང་པོ་དང་། དྲུག་བདུན་16དཀར་ནག་མཚམས་རྣམས་གསལ་ཟེར། དེ་ནས་རྒྱུད་ཀྱི་རླུང་ནད་གསོ་བའི་ལེའུ་ནང་ལ་དེ་ལྟ་བུ་ཅིག་གསུངས་རེད། དེ་ནས་ཡང་རྒྱུད་འགྲེལ་ཁ་ཤས་ནང་ལ་ཏོག་ཏོག་ཙམ་མི་འདྲ་བ་འདྲ་པོ་དེ་འདྲ་གསུངས་འདུག་དེ་འདི་རྒྱུད་ཁོ་རང་ལ་གསུངས་པ་དེ་ནང་བཞིན་བྱས་ནས། འོ་དེ་རླུང་གསུམ་དྲུག་དེ་ལ་མེ་བཙའ་བཏབ་ན་དེ་ཡག་ས་འདྲ་པོ་ཅིག་རེད་བསམ་སོང་འདྲ་པོ་དེ་འདྲ་ཅིག་འདུག་དེ་ཞབས་ཏོག་ལ་གསལ་བཤད་འདྲ་པོ་བྱས་ཡོད། དེ་ཚོ་ཁྱེད་རྣམ་པ་གི་སེམས་འཐད་པ་འདྲ་པོ་ཅིག་འདུག་ག་མི་འདུག་དེ་ཁྱེད་རྣམ་པ་གིས་གཟིགས་རེད་བ། དེ་འདི་ཞལ་བཀོད་པ་དེ་མཁས་པ་གཞན་གྱིས་གསུངས་མ་རེད། དེ་ངས་དེ་ག་ཙམ་པ་དེ་ནས་བྲིས་བཞག་པ་དེ་འདྲ་རེད། དེ་འདྲ་ཅིག་འཐད་ཀྱི་འདུག་ག་མི་འདུག་དེ་ཁྱེད་རྣམ་པ་གིས་བསམ་བློ་གཏོང་། འོ་དེ་འདྲ་རེད། ད་དེ་ནས། ལུས་ཟུངས་སོགས་རླུང་གསུམ་གནས་ཤིང་ཟེར། ད་རླུང་གསུམ་དེ་ད་ལྟ་གོང་དུ་ཞུས་པ་ལྟ་བུ། དེ་ནས་རྒྱུད་ནང་ལ་སྤྱི་གཙུག་ཨན་སྟོང་ཚིགས་པ་དང་པོ་དང་། དྲུག་བདུན་16དཀར་ནག་མཚམས་རྣམས་གསལ་ཟེར་རྒྱུ་དེ། དེ་ཚོ་རླུང་གསུམ་དྲུག་དེ་ཟེར། དེ་རྒྱུད་ནང་ལ་དངོས་སུ་བསྟན་པ་རེད། རླུང་གསུམ་གནས་ཤིང་ཟེར། ད་དེ་ནས་དེ་རླུང་སྨན་གཏོང་བ་སོགས་རླུང་ལ་བྱ་ར་གལ་ཆེ་ཟེར། ད་རླུང་སྨན་གཏོང་བ་ཟེར་རྒྱུ་དེ། དེ་ནས་སྣུམ་བཅུད་དྲོད་ཀྱིས་མི་སེལ་རླུང་གཞན་མེད་ཟེར་གསུངས་ཡོད་རེད། ད་རླུང་སྨན་དེ་གཏོང་དགོས་དུས་རླུང་སྨན་རྐྱང་པ་ཅིག་རླུང་ཁོ་ན་ལ་དམིགས་ནས་གཏོང་དགོས་པ་དེ་འདྲ་པོ་ཅིག་ཡིན་དུས། ད་འདི་ལ་རྒྱུད་ཀྱི་དེ་ནས་མན་ངག་རྒྱུད་ནང་གསུངས་པའི་འཛག་བདེ་14འདྲ་པོ་དང་། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གིས་མཛད་པའི་དེ་ནས་ཤིང་ཀུན་25། འོ་དེ་ནས་རྒྱུད་ཀྱི་ཨ་དཀར་བརྒྱད་པ། འོ་ད་དེ་ཚོ་ཐམས་ཅད་དེ་དེ་ནས་རླུང་སྨན་ངོ་མ་དེ་རེད། ད་དེ་ཚོ་གཏོང་དགོས་པ་རེད། རླུང་གསུམ་གནས་ཤིང་རླུང་སྨན་གཏོང་བ་སོགས་ཟེར། ད་དེ་ནས་རླུང་སྨན་གཏོང་བ་སོགས་ཟེར། ད་དེ་ནས་དེ་བཞིན་དུ་དེ་ནས་དཔེར་ན་བསྐུ་མཉེ་བྱ་བ་འདྲ་པོ་དང་། འོ་སྣུམ་བྱུག་བྱེད་པ་འདྲ་པོ་དང་། འོ་དེ་ནས་ཧོ་མེ་བསྡད་པ་ལ་སོགས་པ། འོ་དེ་འདྲ་གྱི་གསོ་བའི་ཁོངས་སུ་དེ་ལྟ་བུ་ཅིག་འཇོག་ཆོག་པ་དེ་འདྲ་ཡིན་པ་རེད། རླུང་སྨན་གཏོང་བ་སོགས་ཀྱི་རླུང་ལ་བྱ་ར་གལ་ཆེ་ཟེར། ད་བྱ་ར་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། རེག་པ་རྩ་ལ་བརྟག་མཐོང་བ་ཆུ་ལ་བརྟག་ངག་གི་དྲི་བ་གི་སྒོ་ནས་བྱ་རའི་ནམ་ཚོད་དུས་སུ་བརྩོན་པས་བཟློག་ཟེར་རྒྱུད་ནང་ལ་གསུངས་ཡོད་པ། ད་བྱ་ར་ཟེར་ནས་ང་རང་ཚོ་དེ་ནས་ལུག་འཚོ་བའི་རྫི་བོ་དེ་འདྲ་ཅིག་གིས་དེ་ནས་ལུག་དེ་རི་ལུང་གང་མར་བཀྲམ་ནས། ཨ་ནི་དེ་ལ་སྤྱང་ཀི་ལ་སོགས་པ་དང་བྱ་གཅན་ལ་སོགས་པ་དེ་འདྲ་གི་འཇིགས་པ་མི་འབྱུང་བའི་ཆེད་དུ་དེ་ནི་ལྟ་དགོས་པ་དེ་འདྲ། ལུག་དེ་ག་པར་འགྲོ་གི་འདུག་འོ་དེ་ཚོ་ལ་བྱ་དང་གཅན་གཟན་གྱི་འཇིགས་པ་འདྲ་པོ་ཅིག་འདུག་ག་མི་འདུག་འོ་དེ་ནས་དགྲ་རྐུན་གྱི་འཚེ་བ་འདྲ་པོ་འདུག་ག་མི་འདུག་དེ་ལྟ་བུ་བརྟག་པ་ནང་བཞིན་ང་རང་ཚོ་སྨན་པ་གིས་དེ་ནས་ནད་པ་གི་སྲོག་ལ་དུས་རྟག་ཏུ་དེ་ནས་གཅེས་པར་འཛིན་ནས་ཨ་ནི་བྱ་ར་བྱེད། འོ་ད་བྱ་ར་ག་འདྲ་བྱེད་ཀྱི། རེག་པ་རྩ་ལ་བརྟག་མཐོང་བ་ཆུ་ལ་བརྟག་འོ་དེ་ནས་ངག་གི་རླུང་ཆེན་ན་ལུགས། འོ་དེ་ནས་ལ་སོགས་པ་དེ་འདྲའི་ཐམས་ཅད་ལྟ་རེག་དྲི་བ་སྒོ་གསུམ་གྱི་སྒོ་ནས་གཏན་ལ་ཕབ་ནས། ཨ་ནི་གཟབ་གཟབ་ནན་ནན་བྱེད་པ་དེ་ལ་ད་བྱ་ར་བྱེད་ཟེར་བ་ཡིན་པ་རེད། འོ་རྒྱུད་ནང་ལ་བྱ་རའི་ནམ་ཚོད་དུས་སུ་བརྩོན་པས་བཟློག་ཟེར། ད་འགྱུར་ལྡོག་ག་འདྲ་བྱུང་འདུག་སྨན་ལ་ལོག་སོང་བྱུང་འདུག་ག་མི་འདུག་དམན་པ་བྱུང་སོང་ན་ནི། དེ་ནས་སྨན་དེ་སྤོང་བྱེད། ལྷག་པར་བྱུང་སོང་ན་ནི་མར་ཁྲིད། ལོག་པར་བྱུང་སོང་ན་བཞོ་བ་ཁ་བཞོ། འོ་དེ་ལྟ་བུ་ཅིག་བྱས་ནས་ཨ་ནི་བྱ་ར་ཟེར། ད་དེ་ལྟ་བུ་ཅིག་ལྟ་རེག་དྲི་བ་གསུམ་གྱི་སྒོ་ནས་གཟབ་གཟབ་ནན་ནན་བྱེད་རྒྱུ་དེ་ལ་ད་བྱ་ར་ཞེས་པ་ཡིན་པ་རེད། འོ་དེ་ནས་བྱ་རན་ན་ཚོ་དུས་སུ་བརྩོན་པས་བཟློག་ཟེར། འོ་གསུངས་ཡོད་པ། ད་དེ་འདྲས་ཀྱི་དེ་ནས་སྨན་བཅོས་དེ་ཚོ་བྱེད་ཡ་ལ་དེ་ནས་སྨན་བླ་ལུགས་གསུམ་གྱི་སྐྱོན་བྱུང་འདུག་ག་མི་འདུག་ད་དེ་ཚོ་ད་ཡག་པོ་ཅིག་ལྟ། འོ་དམན་ན་སྟོབས་ཆེ། ལྷག་ན་སྟོབས་ཆེ། ལོག་ན་སྟོབས་བཞུར། འོ་དེ་ནས་ཁ་བཞུར། འོ་དེ་ལྟ་བུ་ཅིག་བྱས་ན་དེ་བྱ་ར་བྱེད་པ་རེད། རླུང་ལ་བྱ་ར་གལ་ཆེ་ཟེར། ད་རླུང་ལ་བྱ་ར་གལ་ཆེ་ཟེར། རླུང་ལ་བྱ་ར་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། རྣ་འདྲེན་རྒྱུད་ནང་ལ་གསུངས་ཡོད་པ། སྣ་འདྲེན་འཇུག་དུས་འཐོར་དང་ཁྱབ་པ་དང་། རང་རྒྱུད་སྡུག་ཅིང་ནད་མང་རྩུབ་པའི་ཕྱིར། ཐོག་མར་རླུང་གི་ནད་དེ་ག་རེ་ཟེར་རེད། ཐོག་མར་རླུང་གི་ནད་ཀྱི་བཅོས་ཐབས་བསྟན་ཟེར། རྒྱུད་དེ་མན་ངག་རྒྱུད་ཀྱི་རླུང་ནད་སྐབས་སུ་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་རླུང་ཟེར་གྱི་དེ་འཁྲུ་རྩོམ་པ་གདུག་པ་ཅན་དེ་འདྲ་ཅིག་རེད། དེ་འདི་གི་དེ་ནས་ནད་ཐམས་ཅད་ཀྱི་སྣ་འདྲེན་བྱེད་ཀྱི་རེད། འཇུག་སྡུད་བྱེད་ཀྱི་རེད། ད་འདི་གི་ནད་ཐམས་ཅད་དཀྲུག་གི་རེད། འོ་དེ་འདྲ་ཡིན་དུས་འདི་ལ་དེ་བྱ་ར་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། རླུང་ལ་བྱ་ར་གལ་ཆེ་བྱེད། ཆུ་ནང་རླུང་གིས་ཁྲིད་ནས་བཤད་པ་ལྟར་ཆུ་བཞིན་འགྱུར་ཉེན་ཆེ་བས། དགོང་མོ་དག་ལས་16་ནངས་མོ་18་དྭངས་མ་གནས་འགྱུར་སོགས་སེམས་རིག་རེད་གསུངས་པ་རེད། ད་དེ་ཆུ་ནང་ཟེར་ག་རེ་ཆུ་ནང་ཟེར། ཁྲག་ཆུ་ནང་ཟེར། གོང་དུ་བཤད་མ་ཐག་པའི་དེ་ནས་སྨན་དང་དཔྱད་ཀྱི་ཐབས་དེ་ལྟ་བུ་བསྟེན་དུས་དེ་ནས་ཁྲག་དེ་ཆུ་བར་གྱུར་ནའང་། ད་དེ་ནས་རླུང་གིས་ཁྲིད་ནས་ཟེར། དེ་ཁྲག་ཆུ་ནང་ད་དེ་ཁྲག་དེ་མང་པོ་ཞིག་ཤོར་ཚར་བ་རེད། དེ་ནི་དེ་འདྲ་ཡིན་དུས་དེ་ཁྲག་དེ་ལུས་ཟུངས་ཀྱི་རྩ་བའང་ཆེན་མོ་ལྟ་བུ་ཞིག་གྱུར་པ་ཡིན་པ་རེད། དེ་ཡིན་དུས་དེ་ནས་འདི་དུས་ལ་དེ་ནས་གཟབ་གཟབ་མ་བྱས་ན་རླུང་གིས་ཁྲིད་ནས། ད་རླུང་གིས་ཁྲིད་ནས་དེ་ནས་བཤད་པ་ལྟར་ཆུ་བཞིན་ལ་འགྱུར་ཉེན་ཆེ་བ་ཡོད་རེད་གསུངས་རེད། ད་འདི་འདྲའི་སྐབས་སུ་དེ་ནས་མི་ཆུ་སུ་འགྱུར་རྒྱུ་དེ་ནི་ལས་སླ་པོ་དཔེ་མི་སྲིད་པ་ཉེན་ཁ་ཆེན་པོ་ཡོད་པ་རེད། དེ་འདྲ་ཡིན་དུས་རླུང་གིས་ཁྲིད་ནས་བཤད་པ་ལྟར་ཆུ་བཞིན་འགྱུར་ཉེན་ཆེ་བས་དེ་མི་འབྱུང་བའི་ཆེད་དུ་དེ་ནས་དགོང་མོར་དག་ལས་16་བྱེད། དག་ལས་16་དེ་ད་འདི་དེ་གི་མཛད་པ་རེད། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོའི་ཐུགས་སྲས་གཙོ་བོ་སུམ་སྟོན་ཡེ་ཤེས་གཟུངས་ཀྱིས་མཛད་པ་རེད། ད་འདི་གཤམ་དེ་ལ་དེ་ནས་དེ་དག་ལས་16་དེ་བཀོད་ཡོད་ལ། དེ་འདི་ད་ལྟ་ཁྱེད་རྣམ་པ་གིས་དེ་ནང་དེ་འདྲའི་དེ་སུམ་སྟོན་ཡེ་ཤེས་གཟུངས་ཀྱིས་མཛད་པ་ཡིན་བསམ་པ་དེ་ཐུགས་ལ་ཞོག་དང་། དེ་གཤམ་ལ་དེ་བཀོད་ཡོད། འོ་ད་འདི་སུམ་སྟོན་ཡེ་ཤེས་གཟུངས་དེ། དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། འོ་དེ་སྤྱན་རས་གཟིགས་ཀྱི་ཆོས་ལུགས་ཀྱི་ང་རང་ཚོ་བོད་ཀྱི་ནང་དེ་ནས་འོ་དེ་བོད་བརྒྱུད་ནང་པ་སངས་རྒྱས་པའི་གི་དེ་ནས་མཁས་པ་དེ་ཚོ་གིས་ངོས་འཛིན་བྱས་པ་ལྟར་བྱས་ཡིན་ན་ནི། འོ་དེ་ནས་སུམ་སྟོན་ཡེ་ཤེས་གཟུངས་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ཟེར། འོ་དེ་འདྲའི་གསུངས་ཡོད་རེད། འོ་དེ་གསུངས་ས་དེ་རྒྱལ་བ་དགེ་འདུན་གྲུབ་པ་གི་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ་གི་རྣམ་ཐར་དེ་ཚོ་ནང་ལ་དེ་ནས་ཁོ་རང་གི་བཤད་པའི་ཕྲེང་བ་དེ་ཚོ་མར་གསུངས་ཡོང་དུས། དེ་ནས་སུམ་སྟོན་ཡེ་ཤེས་གཟུངས་དེ་དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ཟེར། འོ་དེ་ལྟ་བུ་ཅིག་ཡ་གི་ནས་སྲོང་བཙན་སྒམ་པོ་ནས་དེ་ནས་སུམ་སྟོན་ཡེ་ཤེས་གཟུངས་དེ་དེ་ཚོ་བཤད་རྒྱུད་ཀྱི་ཕྲེང་བ་ནང་ལ་དེ་ལྟ་བུ་ཅིག་བརྩིས་ཡོད། འོ་དེ་འདྲ་ཡིན་དུས་དེ་ནས་འདི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་རེད། འོ་ད་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་སློབ་མ་ཐམས་ཅད་ཀྱི་ནང་ནས་སྲས་ཀྱི་ཐུ་བོར་གྱུར་པ། འོ་དེ་ལྟ་བུ་ཅིག་རེད། འདི་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་རེད། འོ་དེ་ནས་བཤད་རྒྱུད་ལ་འགྲེལ་པ་གཉིས་མཛད་ཡོད་པ། འབུམ་ཆུང་གསལ་སྒྲོན་ཟེར་གྱི་དེ་དང་འབུམ་ནག་ཟེར། འོ་ད་དེ་གཉིས་དེ་མཛད་པ་པོ་རེད། དེ་ནས་གཞན་ཡང་སྨན་གཞུང་གི་སྐོར་ལ་ཏོག་ཙམ་ཏོག་ཙམ་མཛད་ཡོད་པ་ད་ལྟ་མཇལ་རྒྱུ་ཡོད་པ་འདྲ་ཏོག་ཙམ་ཏོག་ཙམ་འདུག་འོ་དེ་ནས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་དེ་ནས་བཀའ་དྲིན་ཆེ་ཤོས་ཅིག་རེད། འོ་ད་འདི་གི་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་ལ་དེ་ནས་ཡ་དེ་ནས་གཡུ་ཐོག་གཉིས་དེ་ཆོས་ཚན་དེ་ཚོ་དེ་མར་མཛད་རོགས་གྱིས་ཟེར་ནས་དེ་ནས་ཞུ་བ་ཕུལ་མཁན་འདྲ་པོ་དེ། འོ་དེ་རེད། བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་དེ་རེད། ད་འདི་བོད་ཀྱི་གསོ་བ་རིག་པ་གི་ཐོག་ལ་དེ་ནས་མཛད་རྗེས་ཆེ་ཤོས་ཀྱི་འོ་དེ་ནས་དེ་མི་སྣ་ཆེན་པོ་དེ་འདྲ་ཅིག་རེད། འོ་དེ་གི་མཛད་པ་རེད། ད་དག་ལས་16་དེ། འགྱུར་ཉེན་ཆེ་བའི་དགོང་མོ་དག་ལས་16་ཟེར། ད་དག་ལས་16་དེ་གི་ག་རེ་བྱེད་གི་རེད་ཟེར་ན། དག་ལས་16་དེ་གི་དེ་ནས་སྐྱ་རྦབ་དང་འོར་དང་དམུ་ཆུ་དེ་ཚོ་ཐམས་ཅད་ལ་ད་ཕྱི་སྨན་རེད། ལྷག་པར་དུ་དེ་ནས་ བཤལ་བ་དང་འོར་གཉིས་ཀྱི་ད་ཕྱི་སྨན་འདྲ་བོ་གཙོ་བོ་འདྲ་བོ་དེ་རེད། དེའི་ནང་ནས་ད་བཤལ་བ་ལ་ད་མཆོག་ཏུ་གྱུར་པ་འདྲ་དེ་ལྟ་བུ་དེ་རེད། ད་ལུས་ཀྱི་སྦྱོར་བ་དེ་ཁ་སང་དེ་དྭགས་པོ་མཉམ་མེད་དྭགས་པོ་ལྷ་རྗེ་གི་སློབ་མ་ཞང་མི་ནག་པ་གིས་གསུངས་འདུག་བ། ད་ལུས་རྩ་ཡི་བེར་ནག་དེ་ནས་བཞེངས་ཟེར། ད་ལུས་རྩ་ཡི་བེར་ནག་བཞེངས་ཟེར། རྒྱུད་ནང་ལ་ད་ལུས་བད་ཀན་དྲོངས་ཟེར་ཚེ་བཅུད་ལེན་ཟེར། ཨོ་ད་ལུས་བད་ཀན་དྲོངས་ཟེར་ཚེ་བཅུད་ལེན་ཟེར་གསུངས་ཡོད་བ། ཨོ་དེ་ནི་ཞང་མི་ནག་པ་གིས་ད་ལུས་རྩ་ཡི་བད་ཀན་བཞེངས་ཟེར། ད་ལུས་ཀྱི་རྩ་ཡི་ནང་གི་དེ་ནས་བད་ཀན་བཞེངས་ཟེར་གོ་ད་བེར་ནག་འདྲ་པོ་དེ་ཚོ་ཐམས་ཅད་དེ་མར་དེ་ནས་ཞི་བ་བྱེད་པའི་ཐབས་དེ་བྱེད་ཡོད་པ་འདྲ། དེ་འདྲ་ཡིན་དུས་དེ་ནས་བཤལ་བ་སྐབས་སུ་ད་སྨན་འདི་མཆོག་ཏུ་གྱུར་པ་འདྲ། འོ་དེ་སྐྲངས་པ་འདྲ་པོ་བཞག་འོང་དུས། དེ་ནས་ང་གདོང་དང་། བུ་གོང་དང་ང་གདོང་དང་ཆུ་སོབ་16་མདོག་དང་། དེ་ནས་ཁ་གདོང་དང་མིག་སྐྱེས་ལ་སོགས་པ་དེ་འདྲའི་ཆུ་ཡི་ཁ་རྗེ་གཡོག་འོང་དུས། དེ་ང་རང་ཚོ་ད་ལྟ་སྨན་ཡོད་ཡོད་མེད་མེད་འདྲ་པོ་ཅིག་ད་ལུས་16་དེ་རེད། འོ་དེ་ད་ལུས་16་དེ་མཛད་པ་པོ་དེ། དེ་ནས་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་ཐུགས་སྲས་ཀྱི་ཐུ་བོ། འོ་དེ་ནས་འོ་དེ་སུམ་སྟོན་ཡེ་ཤེས་གཟུངས་ཟེར་དེ་གི་མཛད་པ་རེད། འོ་འབྲུ་གཉེར་ཆེ་བའི་དགོང་མོ་ད་ལུས་16་བྱས། ད་ནངས་མོ་ལྕགས་ཕྱེ་15་བྱས། ནངས་མོར་ཟེར་ད་ཞོགས་པ་དེ་སྔ་དྲོ། འོ་ད་སྔ་དྲོ་དེ་ལ་དེ་ནས་ལྕགས་ཕྱེ་15། དགོང་མོ་དེ་ལ་ད་ལུས་16། ད་ལྕགས་ཕྱེ་15་ཟེར་གྱི་ལྕགས་ཕྱེ་དེ་ད། བཤལ་བ་ལ་དེ་ནས་བཤལ་བ་དང་འོར་དང་དེ་ཚོ་སྐབས་ལ་ལྕགས་ཕྱེ་15་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ཚོ་ཐམས་ཅད་དེ་ད་ལྟ་གོང་དུ་ཞུས་པ་ལྟར་ལུས་པོ་ལོག་ནས་ལུས་ཟུངས་དེ་ཁྲག་མང་པོ་ཤོར་འགྲོ་བ་དེ་འདྲ་ཡིན་དུས། དེ་ནི་མཆིན་པ་དེ་ཁྲག་གི་རྒྱ་མཚོ་ཡིན་པ། འོ་དེ་ནི་མཆིན་པ་དེ་ཁྲག་གི་མཚོ་ཡིན་དུས། དེ་ནི་ཁྲག་གི་རྟེན་དེ་ཚོ་ཐམས་ཅད་དེ་དེ་ནི་ཁྲག་དེ་ཉམས་འགྲོ་དུས་དེ་ནི་མཆིན་པ་དེ་ལ་དེ་ནི། དེ་བྱེད་ལས་དེ་ཉམས་འགྲོ་ཡོད་པ་བྱས་ཙང་དེ་འདྲ་ཡིན་དུས་དེ་ནི་ལྕགས་ཕྱེ་15་དེ་གི་མཆིན་པ་གི་ཟུངས་དེ་ཡར་བྱེད་རེད་བ། འོ་ད་ལྕགས་ཕྱེ་མཆིན་ནད་ག་འདྲ་གསུངས་རེད་གོ། ལྕགས་ཕྱེ་གི་ད་མཆིན་པའི་ནད་དང་དེ་ཚོ་སེལ་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་ཚོ་གི་རིགས་དེ་ལྕགས་ཕྱེ་དེ་ཡོད་པ་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་ལྕགས་ཕྱེ་དེ་གི་ནི་ཁྲག་དེ་ཡར་གསོ། མཆིན་པ་དེ་ཡར་གསོ། འོ་དེ་འདྲ་པོ་ཅིག་ཡིན་དུས། དེ་འདི་གི་དེ་ནས་བཤལ་བ་དང་འོར་དང་དེ་ཚོ་ལ་ད་འདི་གཙོ་བོ་གི་སྨན་གྱི་རེད། འདི་གཙོ་བོ་གི་སྨན་གྱི་རེད། འོ་ད་ལྕགས་ཕྱེ་གཏོང་དགོས་པའི་རྒྱུ་མཚན་ཅི་རེད། འོ་དེ་ནས་བཤལ་བ་དང་འོར་དང་དེ་ཚོ་ཐམས་ཅད་དེ་ཁྲག་ཉམས་པ་ཞེས་བྱ་ལ་བརྟེན་ནས་འབྱུང་བ་གི་ན་ཚ་ཅིག་རེད། ད་དེ་ཚོ་ཡིན་དུས་ཁྲག་དེ་དེ་ནས་ཡར་གསོ་དགོས་པ། ད་དེ་གསོ་བའི་རྟགས་ཐོག་ལ་ཁྲག་གསོ་དགོས་ན་སྔོན་ལ་མཆིན་པ་དེ་གསོ་དགོས་པ་ཡིན། ལྕགས་ཕྱེ་མཆིན་ནད་དུག་དང་སྨུག་པོ་སེལ་ཟེར་དེ་འདྲ་ཅིག་གསུངས་ཡོད་བ། འོ་དེ་ལྟ་བུ་ཅིག་ཡིན་པ་རེད། ད་ནངས་མོ་ལྕགས་ཕྱེ་15་བྱས། ད་ལྕགས་ཕྱེ་15་དེ་སུས་མཛད་པ་ཡིན་ད་ལྟ་དེ་ནི་ཤེས་གི་མི་འདུག་དྭངས་མ་གནས་འཇོག་སོགས་སེམས་འཁྲུལ་རེད་ཟེར། ད་དྭངས་མ་གནས་འཇོག་ཟེར། ད་དྭངས་མ་གནས་འཇོག་ཟེར་རྒྱུ་དེ། དེ་ནས་རྒྱུད་ནང་ལ་གསུངས་པའི་རྒྱུད་སྨན་གྱི་རེད་རེད་བ། སེ་འབྲུ་དང་ཤིང་རྩ་དང་སོག་མ་དང་པི་པི་ལིང་དང་བཞི་དེའི་སྟེང་དུ་འོ་དེ་ནས་གུར་གུམ་བསྣན་པ་དེ། འོ་དེ་ནས་ལྔ་དེ་ལ་སེམས་འཁྲུལ་སྦྱོར་བ་དྭངས་མ་གནས་འཇོག་ཟེར། འོ་ད་དྭངས་མ་གནས་འཇོག་ཟེར་གོང་དུ། འོ་དེ་ནས་ཤ་ཤ་ཡི་གནས་སུ་འཇོག་ཚིལ་ཚིལ་གྱི་གནས་སུ་འཇོག་རུས་པ་རུས་པའི་གནས་སུ་འཇོག་ནས་དྭངས་མ་རང་རང་སོ་སོ་གི་གནས་སུ་ཕར་འཇོག་པར་བྱེད། དྭངས་མ་རང་རང་སོ་སོ་གི་གནས་སུ་འཇོག་སོང་ན། དེ་སྙིགས་མའང་རང་རང་སོ་སོ་གི་གནས་སུ་དེ་ནི་འཇོག་ཐུབ་པ་སྨོས་མི་དགོས་པར་བྱེད་ཨ། དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་དེ་ནས། འདི་ཚོ་བཤལ་བ་དང་འོར་ཟེར་རྒྱུ་དེ་གཅོང་ནད་ཆེན་པོ་གཅོང་སྡེ་ཆེན་པོ་བཞིའམ་བརྒྱད་དང་16་ལ་སོགས་པ་དེ་དག་ཐམས་ཅད་དེ་དྭངས་མ་རང་རང་སོ་སོ་གི་གནས་སུ་འགྲོ་མ་ཐུབ་ནས་དེ་ནད་འདི་འབྱུང་བ་རེད། འོ་དེ་འདྲ་ཡིན་དུས་ད་དྭངས་མ་གནས་འཇོག་ཟེར་རྒྱུ་དེ་ད་ཁོང་ནད་ཐམས་ཅད་ཀྱི་སྨན་གྱི་རྒྱལ་པོ་ལྟ་བུ། འོ་ད་སྨན་གྱི་རྒྱལ་པོ་ལྟ་བུ། འོ་དེ་ལྟ་བུ་དེ་རེད། འོ་དེ་ང་ཕ་གི་དེ་ཨི་ཊ་ལི་ལ་སློབ་ཁྲིད་འདྲ་བྱེད་ག་འགྲོ་དུས་ཉི་མ་གཅིག་ལ་སློབ་གྲྭ་དེ་འདྲའི་སི་པན་ཡ་ཟེར་དེ་གི་སློབ་གྲྭ་དེ་འདྲའི་འོ་དེ་འདྲའི་གི་ཁོ་རང་མཁས་པ་ཆེན་པོ་རེད་ཟེར་ཡོད། འོ་དེ་ལོ་ཕལ་ཆེར་50་ཟེར་གྱི་འོ་དེ་འདྲ་55་ད་དེང་སང་ཡིན་ན་ད་ཕལ་ཆེར་60་ཟེར་གྱི་རེད་མི་འགྲོ། ད་དེ་ཚེ་གི་ང་དང་གཉིས་ཕལ་ཆེར་ལོ་གཅིག་པ་འདྲ་པོ་ཡིན་ས་རེད། ད་དེ་འདྲའི་གི་འོ་འདུག་དེ་གི་རྒན་ལགས་དེ་ནས་བོད་ཀྱི་སྨན་ནང་ནས་ཡག་ཤོས་ག་རེ་རེད་ཟེར་ང་ལ་དེ་ཉི་མ་གཅིག་ལ་དྲིས་བྱུང་། ད་ངས་དེ་ཅི་དྲན་འདི་དྲན་འདྲ་མ་བྱུང་། དེ་ནས་སྨན་ད་ཡག་ཤོས་དེ་དེ་ནས་དངུལ་ཆུ་བཙོ་བཀྲུ་ཆེན་མོ་འདྲ་པོ་དང་། དེ་ནས་རིན་ཆེན་རིལ་ནག་ཆེན་མོ་འདྲ་པོ་དང་། རིན་ཆེན་རེད་ན་བསམ་པའི་འདྲ་པོ་དེ་འདྲ་རེད་བྱས། དེ་ཁོ་རྒན་མོ་རྒན་མོ་འདྲ་ཅིག་དེ་མ་རེད་ཟེར། དེ་ད་ག་རེ་རེད་བྱས་ཁྱོད་ཀྱིས་ག་རེ་དྲན། ཨོ་ད་གདོང་དམར་ནས་འཇུག་དེ་རེད་ཟེར། ཨོ་ཁོས་དེ་འདྲ་ཟེར་གྱི་འདུག་དངོས་གནས་རེད་བ། ད་ང་ཚོས་དེ་ང་ཚོའི་ཕར་བསམ་བློ་གཏོང་བ་རིན་པོ་ཆེ་གཏོང་ས་མེད་དེ་ཡག་པོ་རེད་བསམ་ག་རེ་རྒྱག་བཞག་ནས། ཨོ་དེ་ཁོས་ཟེར་ད་གདོང་དམར་ནས་འཇུག་ལ་ད་དེ་ཆོ་ནི་མི་འདུག་ཟེར་ད། ཁོས་དེ། གཞན་ད་བོད་ཀྱི་སྨན་དེ་འདྲའི་ཞེ་དྲག་ཤེས་ཀྱི་མེད་དེ། ད་གདོང་དམར་ནས་འཇུག་དེ། དེ་ནས་གདོང་དམར་ནས་འཇུག་ཟེར་ཡག་གི་མིང་དེ་ཁོ་རང་གིས་གོ་བ་ལེན་ཐུབ་འགྲོ་དེ། དེ་ནས་ཁོ་དགའ་པོ་ཞེ་པོ་ཅིག་བྱུང་། ད་འདི་འཛམ་བུ་གླིང་ལ་ད་སྨན་དེ་ལས་ཡག་ད་ཁྱོན་ནས་ཡོད་ས་རེད་མི་འདུག་ཟེར། འོ་དེ་འདྲས་ཅིག་ཟེར་གྱི་འདུག་དེ་ནི་བསམ་བློ་ངོ་མ་གཏོང་དགོས་ད་དེ་འདྲས་ཅིག་རེད་བ། དེ་གདོང་དམར་དེ་རང་རང་སོ་སོའི་གནས་སུ་འཇོག་ཐུབ་ན་ད་དེ་ན་ཚ་ཁྱོན་ནས་ཡོང་གི་མ་རེད་ད་འདི། འོ་དེ་འདྲ་ཡིན་དུས་ད་མི་ཚོགས་ཀྱིས་དེ་འདྲའི་བསམ་བློ་གཏོང་དེ་ནི། ཁོ་དེ་སྨན་ཤེས་མཁན་འདྲ་པོ་དེ་འདྲའི་ཞེ་དྲག་དེ་འདྲ་མ་རེད། ད་ཁོ་དེ་ཕྱི་ལུགས་ཀྱི་དེ་སྨན་པ་དེ་འདྲ་ཅིག་རེད། དེ་ཁོ་རང་ཚོ་ཞི་པན་ཡ་གི་རྒྱལ་ཁབ་ཀྱི་དེ་ནས་དེ་སྨན་རིགས་ཞིབ་འཇུག་བྱེད་ས་ད་དེ་འདྲའི་གི་ལྟེ་གནས་དེ་འདྲ་ཅིག་གི་དེ་འགན་འཁུར་མཁན་འདྲ་པོ་དེ་འདྲ་རེད་འདུག་འོ་དེ་དེ་འདྲ་ཡིན་དུས་དེ་ནས། འོ་ཁོས་དེ་འདྲ་ཟེར་རེད་ད། འོ་དེ་ང་རང་ལ་དེ་ཚུན་ཆོད་དེ་ལ་ཀྱི་བློ་སྒོ་འདྲ་བོ་ཕྱེ་ནས་ངོ་མ་བདེན་པ་རེད་ཨ། ད་ང་རང་ཚོ་གི་བསམ་བློ་ཞེ་པོ་དེ་གཏོང་ཐུབ་མེད་རེད་ཨ་བསམ་སོང་འདྲ་བོ་ཅིག་འོ་ངས་དེ་འདྲ་བྱས་ནས་རིན་ཆེན་རི་ནགས་ཆེན་མོ་དང་རིན་ཆེན་དེ་ནི་ར་མདའ་བསམ་འཕེལ་དང་དངུལ་ཆུ་བཙོ་བཀྲུ་ཆེན་མོ་གི་སྦྱོར་བ་དང་དེ་ཚོ་རེད་ཟེར་བྱས་ནས་མ་རེད་ཟེར་ཁོ། དེ་ནི་ག་རེ་རེད་བྱས་འོ་ཁོས་དེ་འདྲ་ཟེར། འོ་དེ་འདྲ་ཟེར་གྱི་འདུག་བྱས་ཙང་དེ། དེ་ནས་མི་ཟེར་དེ་བསམ་བློ་ཡག་པོ་ཅིག་གཏོང་ཐུབ། དེ་དེ་ཚོ་ལ་རིག་གནས་ཀྱི་རྨང་གཞི་ཡག་པོ་ཡོད་པའི་རྟགས་རེད་བ། འོ་དེ་ཚོ་བྱས་ད་ཁོས་དེ་དེ་ནས་བོད་ཀྱི་སྨན་ནང་ནས་དེ་ཡག་ཤོས་རེད་ལ་འཛམ་བུ་གླིང་གི་སྨན་ནང་ནས་ད་དེ་ཡག་ཤོས་རེད་ཟེར་གོ། ད་འདི་དེ་ང་ཚོ་གི་ཡ་ཀྱི་རེ་བ་འདྲ་བོ་བྱས་ཡིན་ན་ད་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ལ་ཡ་ཤོར་ནས་དེ་ནས། དེ་གདོང་དམར་ནད་འཇོག་དེ་འཛམ་བུ་གླིང་གི་དེ་ན་ཚ་མི་ཡོང་སྔོན་འགོག་བྱེད་ས་གི་སྨན་གྱི་གྲས་ནང་བཅུག་རོགས་བྱེད་ཟེར་ཡ་དེ་ཞུ་གི་ཡིན་ཟེར། དེ་རྗེས་ལ་གོ་རྒྱུ་འདྲ་པོ་མི་འདུག་དེ་ཁྱེད་དོན་དག་མ་དོན་སྙིང་མ་བྱུང་བ་མི་འགྲོ། འོ་དེ་འདྲ་ཟེར་གྱི་འདུག་འོ་དེ་ཕྱི་རྒྱལ་གྱི་མི་ཟེར་དེ་ཡང་ཁོ་ཤེས་བྱ་ཡོན་ཏན་རྒྱ་ཆེན་པོ་ཡོད་པའི་རྟགས་རེད་བ། འོ་དེ་གི་དེ་འདྲ་ཟེར་གྱི་རེད་ད། འོ་དེ་འདྲ་པོ་ཅིག་རེད། འདི། གདོང་དམར་ནད་འཇོག་བྱེད། འོ་ད་དེ་ཚོ་དེ་སྐབས་དེ་ལ་མཁོ་གལ་འདྲ་པོ་ཆེན་པོ་ཡོད་མ་རེད་དེ། ད་དེ་མི་ཚོ་གི་དེ་འདྲའི་ཟེར་གྱི་འདུག་ལ། ད་ང་ཚོས་དེ་འདྲའི་གི་དེ་ངོས་འཛིན་འདྲ་པོ་བྱེད་དགོས་འདུག་ནག་མོ་སྐྱབས་ཆེ་15བྱེད། གདོང་དམར་ནད་འཇོག་བྱེད། འོ་ད་གདོང་དམར་ནད་འཇོག་དེ་གི་ཕོ་བའི་མེ་དྲོད་བྱེད་པ་དང་གདོང་དམར་རང་རང་སོ་སོ་གི་གནས་སུ་འཇོག་པར་བྱེད་པ་དེ། དེ་ནས་ནག་མོ་སྐྱབས་ཆེ་15གཏོང་ན་འདྲ། གདོང་དམར་ནད་འཇོག་གཏོང་ན་འདྲ། དེ་ནས་སྲོག་ཟེར་སེམས་དྲོད་རེད་ཟེར། ད་སོག་པོའི་ཁོངས་སུ་རྒྱུད་ཀྱི་ཕྱི་མ་རྒྱུད་ནང་ལ་སེམས་དྲོད་བཞི་པ་རིགས་མི་འདྲ་བ་མང་པོ་ཡོད་བ། ཨ་ནི་སེམས་དྲོད་བརྒྱད་པ་བཅས། ཨ་ནི་མན་ངག་རྒྱུད་ནང་ལ་སེམས་དྲོད་ཀྱི་སྦྱོར་བ་དེ་ནས་མང་པོ་ཡོད་པ་རེད། ད་དེ་ཚོ་སེམས་དྲོད་ཀྱི་རིགས་བཅས། ད་སེམས་དྲོད་ཀྱི་རིགས་དེ་གཏོང་བའི་རྒྱུ་མཚན་ཅི་རེད། སེམས་དྲོད་ཕོ་བའི་བད་ཀན་མ་ལུས་ཟེར། མེ་དྲོད་བྱེད་ཅིང་བད་ཀན་གྲང་ནད་འཇོམས་ཟེར་གསུངས་ཡོད་བ། འོ་དེ་བཞིན་དུ་ཙ་ར་ཀ་ནང་ལ་ཚངས་པའི་སྨན་གཞུང་1002ལས། རྩ་བ་གུར་གུམ་སེམས་དྲོད་གཉིས་ལ་ཐུག་ཟེར་འོ་གསུངས་ཡོད་བ། གུར་གུམ་བདུན་དང་སེམས་དྲོད་བརྒྱད། ལྷ་ཆེན་ཚངས་པའི་སྨན་སྦྱོར་ཡིན་ཟེར། འོ་དེ་ལྟ་བུ་གྱི་དེ་ནས་འཕགས་ཡུལ་གྱི་དེ་ནས་རིག་བྱེད་ཀྱི་གསོ་བ་རིག་པ་དེ་ཚོ་ནང་ལ་ད་ཚ་སེལ་ཐམས་ཅད་ཀྱི་གཙོ་བོ་དེ་གུར་གུམ་དང་གྲང་སེལ་ཐམས་ཅད་ཀྱི་གཙོ་བོ་དེ་སེམས་དྲོད་ཡིན་པ་དེ་འདྲ་གྱི་བཞག་འདུག་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་ལ། དེ་ནས་ཚ་སེལ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་ག་བུར་དང་གྲང་སེལ་ཐམས་ཅད་ཀྱི་རྒྱལ་པོ་ལྟ་བུ་དེ་སེམས་དྲོད་བཞག་ཡོད་རེད། པ་རྣམ་པ་རྒྱུད་ཕྱི་མ་ནང་ལ་ཚ་སེལ་ཐམས་ཅད་ཀྱི་རྒྱལ་པོ་དེ་ག་བུར་བཞག་ཡོད་བ། གྲང་སེལ་ཐམས་ཅད་ཀྱི་རྒྱལ་པོ་སེམས་དྲོད་བཞག་ཡོད་བ། འོ་དེ་འདྲ་ཡིན་དུས་ད་འདི་སེམས་དྲོད་ཕོ། རྒྱུད་ནང་ལ་སེམས་དྲོད་ཕོ་བའི་བད་ཀན་མ་ལུས་ཟེར། མེ་དྲོད་བྱེད་ཅིང་བད་ཀན་གྲང་ནད་འཇོམས་ཟེར་རེད་བས། འོ་དེ་ལྟ་བུ་ཅིག་གསུངས་པ་རེད། དེ་བྱང་སྨན་ནག་པ་གིས་སེམས་དྲོད་ཕོ་བའི་མེ་དྲོད་བྱེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་ད་དེ་མེ་དྲོད་བྱེད་དགོས་པའི་རྒྱུ་མཚན་ཅི་རེད། འོ་ད་འདི་མེ་དྲོད་ཉམས་ནས་དེ་བྱུང་བ་ཡིན་པ་རེད། འོ་མེ་དྲོད་ཉམས་པ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་ནི་མེ་དྲོད་དུ་བྱེད། ཕོ་བ་ཞིང་ས་འདྲ་བའི་མེ་དྲོད་སྲུང་། ལུས་ཟུངས་རྫོགས་ཀྱང་འདྲ་བའི་ཆུད་མི་ཟིན་ཟེར་གསུངས་ཡོད་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཁོང་ནད་གསོ་བ་མ་ཤེས་ན། དེ་ནས་མེ་དྲོད་གསོ་བ་མ་ཤེས་ན་ཁོང་ནད་གསོ་བའི་སྨན་པ་མིན་ཟེར། འོ་དེ་འདྲ་ཡིན་དུས་ དེ་ནས་དེ་ལྟ་བུ་ཅིག་གསུངས་པའི་རྒྱུ་མཚན་ཡང་འདི་དག་ལ་ཐུག་ཡོད་པ་ཡིན། དེ་ནས་དྭངས་མ་གནས་འགྱུར་སོགས་སེམས་འཁྲུལ་རིག་ཟེར། ཉིན་གུང་ལ་ཅུང་ཞིག་བསྐྱུགས་ནས་ད་འདི་ཡིན་གཅིག་མིན་གཅིག་ད་གི་བད་ཀན་སྨུག་པོ་རེད་བ། དེ་ནས་ཕོ་བ་གི་ནད་ཡིན་དུས་ད་འདི་ཚོ་ཐམས་ཅད་ལ་རྡོ་སྦྱོར་གྱི་ཡིན་གཅིག་མིན་གཅིག་རྡོ་ཡི་སྦྱོར་བ་ནང་ནས་ད་ཅུང་ཞིག་གི་སྦྱོར་བ་དེ། དེ་འདི་ལ་གའོ་ཅ་ན་རོ་ཅོ་ང་ཞབས་ཀྱུ་བྲིས་ཡོད་མ་རེད་དེ། དོན་ཐོག་ཏུ་གའོ་ཅ་ན་རོ་ཅོ་ང་ཅོ་ཅུང་ཞིག་ཟེར་གྱི་དེ་གི་ད་དེ་དོན་ཐོག་ཏུ་དེ་ལྟ་བུ་ཅིག་གོ་དགོས་པ་རེད། འོ་འདི་ལ་ག་སྔོན་འཇུག་ཏུ་བྲིས་ཡོད་མ་རེད་མ་གཏོགས་དེ་ག་རེ་བྱས་ཅུང་ཞིག་དེ་འདི་ཅུང་ཞིག་དེ་རྗེས་འགྲོ་རེད་ག་དེ་ནས་འདོད་སྦྱར་རེད་ཟེར་ན་འདི་རྗེས་འགྲོ་གི་མིང་རེད། འོ་དེ་གཅོང་སྡེ་ཆེན་པོ་བཞི་ཡང་བརྒྱད་དང་16་ཐམས་ཅད་དེ་དེ་ནས་ཞི་བར་ནུས་པ་གི་དེ་ནས་རྡོ་ཡི་སྨན་དེ་ལ་དེ་ནས་ཅུང་ཞིག་ཅེས་བརྗོད་པ་ཡིན་པ། འོ་དེ་འདྲ་ཡིན་དུས། འདི་ལ་དོན་ཐོག་ཐོག་ལ་གའོ་ཅ་ན་རོ་ཅོ་ང་ཅོ་ཐོབ་དགོས། ད་འདི་མིང་ཡིན་དུས་དེ་ནི་དེ་གའོ་ཅ་ན་རོ་ཅོ་ང་ཅོ་དེ་མ་བྲིས་ནས་ཕྱིས་བཞག་པ་རེད་མ་གཏོགས་དོན་ཐོག་ལ་ད་དེ་འདྲ་པོ་ཅིག་ཐོབ་དགོས་པ་རེད། འདི་རྗེས་འགྲོ་གི་མིང་ཅིག་རེད། དེ་འདྲ་ཡིན་དུས་ད་གཅོང་ནད་ཟེར་རྒྱུ་དེ། དེ་ནས་གཅོང་སྡེ་ཆེན་པོ་བཞི་ཡང་བརྒྱད་དང་16་ཡོད་པ། ད་ནི་ང་རང་ཚོ་རྒྱུད་ནང་ལ་འབྲིང་བའི་གཅོང་། ཟབ་པའི་གཅོང་། ཆེ་བའི་གཅོང་། འབྱིང་བའི་གཅོང་ཟེར་དེ་ནི་གཅོང་སྡེ་ཆེན་པོ་བཞི་ཡོད་པ། དེ་བཞིན་དུ་ཟབ་ཞི་སྒྲོན་མའི་རྒྱུད་ནང་ལ་དེ་ནི་གཅོང་སྡེ་ཆེན་པོ་བརྒྱད་དང་16་དེ་འདྲ་འདྲེན་སྲོལ་ཡོད་པ། འོ་དེ་འདྲ་ཡིན་དུས་མདོར་ན་གཅོང་ནད་ཆེན་པོ་བཞི་ཡང་བརྒྱད་དང་16་དེ་ཞི་བར་བྱེད་པ་དེ་ལ་ཅུང་ཞིག་ཅེས་བརྗོད་པ་ཡིན་པ་རེད། དེ་འདྲ་ཡིན་དུས་འདི་ཚོ་གི་རིགས་དེ་ཕོ་བ་ནང་ཕོ་བའི་ནད་ཟེར་བ་དང་ལྷག་པར་དུ་སྨུག་པོ་གི་ནད་ཕོ་བའི་གི་ནད་དེ་ཚོ་ཐམས་ཅད་ལ་དེ་ཅུང་ཞིག་གི་ཡོད་པ་གི་རྡོ་སྨན་ཅིག་ཡིན་གཅིག་མིན་གཅིག་གཏོང་དགོས་པ་དེ་འདྲ། འོ་དེ་གཞུང་ཐམས་ཅད་ནང་ལ་གསུངས་ཡོད་རེད་དེ། དེ་ནས་སློབ་དཔོན་ཐམས་ཅད་ཀྱིས་དེ་ལྟ་བུ་ཅིག་དེ་ནས་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས། དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་གི་སློབ་མ་ཞང་སྨན་ནག་པ་གིས། འོ་ཅུང་ཞིག་ཕོ་བའི་བད་ཀན་གཅོད་ཟེར། ཅུང་ཞིག་ཕོ་བའི་བད་ཀན་གཅོད་ཟེར། འོ་དེ་འདྲ་ཅིག་གསུངས་ཡོད། འོ་དེ་འདྲ་ཡིན་དུས་དེ་ནས་ཅུང་ཞིག་སྐྱུག་ནད་ཟེར། ད་སྐྱུག་ནད་ཟེར་རྒྱུ་དེ་ལེགས་སྦྱར་སྐད་ཀྱི་དེ་ནས་ཕྱེ་མ་གི་སྐད་དོད་ཡིན་པ་རེད། བཙུར་ནད་ཞེས་པའི་སྒྲ་དེ་ཟུར་ཆག་ནས་སྐྱུག་ནད་ཟེར་ན་དེ་ལེགས་སྦྱར་སྐད་ཡིན་པ་རེད། བོད་སྐད་དུ་ཕྱེ་མའི་དེ་ནས་སྐད་དོད་ཡིན། ཕྱེ་མའི་གི་དོན་ཡིན་པ་རེད། ཅུང་ཞིག་ཕྱེ་མ་ཟེར། ད་དེ་ཅུང་ཞིག་སྐྱུག་ནད་དེ་མ་གི་རྒྱུད་ཕྱི་མ་ནང་ལ་དེ་ནས་ཕྱེ་མའི་སྦྱོར་སྡེ་ནང་ལ་ཡོད་པ། ཅུང་ཞིག་སྐྱུག་ནད་སོགས་ཟེར། ད་ཅུང་ཞིག་སྐྱུག་ནད་སོགས་སོགས་ལ་དེ་ནས་ཅུང་ཞིག་བསིལ་སྦྱོར་བྱེད། མན་ངག་བསིལ་སྦྱོར་བྱེད། འོ་ད་དེ་ཚོ་ཐམས་ཅད་དེ་འདི་ཚོ་ནང་ལ་དེ་གཏོང་ན་དེ་སྨན་འཇམ་པོ་རེད། ད་འདི་ཚོ་དེ་སྐྱོན་ཆེན་པོ་མེད་པ་འདྲ་བྱེད། ཅུང་ཞིག་སྐྱུག་ནད་སོགས་ཅུང་ཞིག་སྦྱོར་བ་གཏོང་ཟེར། ཟས་སྔོ་ཚོད། ད་སྔོ་ཚོད་ཟེར་རྒྱུ་དེ་ཚོ་དེ་ནས་ད་སྔོ་ཚོད་ཟེར་རྒྱུ་དེ་མིའི་སོ་ནམ་བྱས་ནས་བཏབ་པ་དེ་འདྲ་ཅིག་ལ་ད་གོ་དགོས་པ་རེད། སྔོ་ངད་ཟེར་རྒྱུ་དེ་དེ་འདྲ་ཡིན་ན་ནི་ད་མིའི་སོ་ནམ་བྱས་ནས་བཏབ་པ་མ་ཡིན་པ་དེ་ནས་རང་དགར་དུ་དེ་སྐྱེ་བ་དེ་འདྲ་གི་དེ་ནས་བཟའ་བ་དེ་འདྲ་གི་དེ་འདྲ་ཅིག་ལ་གོ་དགོས་པ་འདྲ་པོ་དེ་འདྲ་ཅིག་དེ་ནས་གོང་རོང་སྨན་བླ་དོན་གྲུབ་ཀྱི་གསུང་དེ་ཚོ་ནང་ལ་དེ་ལྟ་བུ་ཅིག་འདུག་ཟས་སྔོ་ཚོད་བྱས། ལ་ཕུག་བྱས། ད་འདི་ལ་ཕུག་དེ་ལ་ཕུག་ག་རེ་ཟེར་གི་རེད། ལ་ཕུག་རེག་པ་འདྲ་པོ་དེ་འདྲ་ཅིག་ལ་ཕུག་རེག་པ་དེ་འདྲ་དེ་ཅིག་ལ་གོ་དགོས་འདུག་ལ་ཕུག་དེ་འདྲ་རང་བཞིན་གྱིས་དེ་འདྲ་རེག་པ་མ་ཡིན་པ་དེ་འདྲ་ཡིན་ན་དེ་ནས་ཕོ་བའི་མེ་དྲོད་ལ་བཤད་གི་རེད། དེ་འདི་དེ་ལ་ཕུག་རེག་པ་འདྲ་པོ་ཅིག་དེ་ནས་ལ་ཕུག་རེག་པ་ཟེར་གོ་དུས་དེ་ནས་ལ་ཕུག་སོབ་སོབ་རེད་སོང་བ་དེ་འདྲ་ཅིག་ད་གོ་དགོས་པ་ཡིན་པ་རེད། བདེ་བའི་འདོད་འཇོ་ལས་ལ་ཕུག་རེག་པ་ནི་སོབ་པའོ་ཟེར། ད་དེ་ཚིག་ཟུར་འདྲ་པོ་ཅིག་དེ་འདྲ་ཡིན་དུས་དེ་ནས་ལ་ཕུག་རེག་པ་འདྲ་པོ་ཅིག་གོ་ན་དེ་ནས་ཡག་འདུག་བསམ་བསམ་འདྲ་པོ་དེ་འདྲ་ཅིག་འདུག་ལ་ཕུག་སྤྱིར་བཏང་ལ་ཕུག་གཞོན་ནུ་ཡིན་ན་མེ་དྲོད་བྱེད་ཀྱི་རེད་བ། ལ་ཕུག་གཞོན་ནུ། གཞོན་ནུ་དེ་ཚོ་གི་མེ་དྲོད་བྱེད་པ་ད་འདིར་ལ་ཕུག་རེག་པ་འདྲ་པོ་དང་ད་དེ་ནས་དེ་འདྲ་པོ་ཅིག་ལ་གོ་ན་ཏོག་ཙམ་ཡག་པ་འདྲ་པོ་ཅིག་ཡོད་པ་རེད། ད་ཇ་འཁྱག་ཟེར་རྒྱུ་དེ་ཇ་འཁྱག་ནི་ཇ་གྲང་མོར་གྱུར་པ། ད་འཁྱག་པ་ཟེར་གོ་དུས་ཇ་གྲང་མོར་གྱུར་པ་དེ་འདྲ། ཇ་འཁྱག་པ་ཟེར་གོ་དུས་ཇ་གྲང་མོར་གྱུར་པ། ད་འོ་རློན་ཟེར་རྒྱུ་དེ་འོ་མ་བཞོས་ནས་མ་བསྐོལ་བར་ཞག་གཅིག་ལོན་པ་དེ་འདྲ་ཅིག་ལ་འོ་རློན་ཞེས་བརྗོད་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་དུ་རྒྱུད་ལས་འོ་རློན་གྱིས་སུ་སྲིན་དང་བད་ཀན་ཞེས་བསྐོལ་ན་ཡང་དྲོ་བསྡུས་ན་འཇུ་དཀའ་སྐྱེ་ཟེར། དེ་བཞིན་དུ། དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་དྲི་མེད་ཤེལ་སྒོང་ལས། བཞོས་ཐུག་འོ་མ་ཟུངས་འཕེལ་བདུད་རྩི་མཚུངས། བཞོས་ནས་ཞག་གཅིག་ལོན་པ་འོ་རློན་ཞེས། གྲང་མོ་གྱིས་སུ་སྲིན་དང་བད་ཀན་ཞེས་ཟེར། ད་རྒྱུད་དེ་ཁ་གསལ་བ་དེ་ཁོང་གིས་གསུངས་རེད་བ། འོ་དེ་འདྲའི་འོ་རློན་ཟེར་རྒྱུ་དེ་མ་བསྐོལ་བར་ཞག་གཅིག་ལོན་པ། མ་བསྐོལ་བར་ཞག་གཅིག་ལོན་པ། བཞོས་ནས་ཞག་གཅིག་ལོན་པ་འོ་རློན་བྱས། གྲང་མོ་སྐྱི་སེར་སྲིན་དང་བད་ཀན་བྱེད་ཟེར། འོ་དེ་འདྲ་ཡིན་དུས་དེ་འོ་རློན་ཟེར་རྒྱུ་དེ། དེ་ནས་འོ་མ་བཞོས་ནས་མ་བསྐོལ་བར་ཞག་གཅིག་ལོན་པ་དེ་འདྲའི་གཅིག་ལ་ད་འོ་རློན་ཞེས་བརྗོད་པ་ཡིན་པ་རེད། དེ་བཞིན་དུ་བཟའ་བར་འོས་པའི་ཟས་དང་བཏུང་བར་འོས་པའི་སྐོམ་དེ་ཚོ་ཐམས་ཅད་དེ་རུལ་བ་དང་ཤུ་བ། ད་ངོ་བོ་འགྱུར་ནས་རུལ་སོང་བ་དང་ཤུ་མོ་གྱུར་པ། འོ་དེ་ཚོ་ཐམས་ཅད་དེ་དེ་ནས་ཕོ་བའི་མེ་དྲོད་དེ་སྦྱང་གི་རེད། མ་ཞུ་བ་བྱེད་ཀྱི་རེད། འོ་དེ་འདྲ་ཡིན་དུས་འདི་ཚོ་དེ་དུག་ལྟར་དུ་སྤོང་དགོས་པའི་དོན། ཞོ་ཆང་མ་ལངས་པ་ཟེར། ཞོ་མ་ལངས་པ་དང་ཆང་མ་ལངས་པ་ད་དེ་ཚོ་ཐམས་ཅད་དེ་ཨེ་ནས་དུག་འདྲ་པོ་ཅིག་རེད། ཤིན་ཏུ་མ་སྨིན་པ། ཤ་མ་ཚོས་པ་དང་། ཚིག་པ། ད་ཚིག་པ་ཟེར་གོང་དུ་དེ་ནས་ཚིག་དྲགས་པ། འོ་དེ་ནས་ཤ་མ་ཚོས་པ་དེ་དེ་ནས་འཇུ་ཁ་བ་རེད། ཚིག་པ་དེའང་དེ་ནས་འཇུ་ཁ་བ་རེད། དེ་ནས་ཁེངས་པོ་གི་རིགས། ཁེངས་པོ་ཟེར་རྒྱུ་དེ་ཤ་སོགས་བཙོས་ནས་ཡུན་ལོན་པ། འོ་ད་དེ་འདྲའི་ཅིག་ལ་བཙོས་ནས་ཡུན་ལོན་པ་དེ་འདྲའི་ཅིག་ལ་ཁེངས་པོ་ཞེས་བརྗོད་པ་ཡིན། འཕྲུལ་གྱི་ལྡེ་མིག་ལས་ཁེངས་པོ་ནི་བཙོས་པ་ཡུན་ལོན་པ། ཡུན་ལོན་པ་ཅན་ནོ་ཟེར། འོ་དེ་ལྟ་བུ་ཅིག་ལ་ཁེངས་པོ་ཟེར། དེ་ནས་གཞན་དུ་དེ་འདྲའི་ཁེངས་པོ་ཟེར་ནས་པ་འཁྱག་པ་ཤུགས་ཆེན་པོ་ཐེབས་སོང་བ་དེ་ལ་དེ་ནས་ཁམས་པ་སྐད་ལ་ཁེངས་ཟེར། ད་དེ་འདྲའི་ཟེར་སྲོལ་འདྲ་པོ་དེ་འདྲའི་རྒྱབ་པ་རེད། འོ་ད་དེ་ཚོ་གི་རིགས་དེ་དེ་འཇུ་ཁ་བ་འདྲ་པོ་ཅིག་ཤ་མ་ཚོས་པ་དང་ཚིག་པོ་དང་ཁེངས་པོའི་རིགས་སོ། འོ་ད་དེ་ནས་རིགས་སོ་ཟེར། ད་དེ་དང་དེ་འདྲ་བ་འཇུ་དཀའ་བ་གི་རིགས་དེ་དག་ཐམས་ཅད་དེ་དེ་ནས་དེ་སོག་པོའི་ཁོངས་སུ་བསྡུ་ཆོག་པ་ཡིན། ཡུན་རིང་བར་ཤིན་ཏུ་འཛེམ་ཟེར། ད་རྒྱུན་རིང་པོ་བར་དུ་དེ་ནི་འཛེམ་དགོས་རེད་གསུངས། རྒྱུ་མཚན་ཅི་རེད་ཟེར་ན་ད་འདི་ཚོ་ཐམས་ཅད་དེ། འོ་དེ་ནི་བད་ཀན་སྨུག་པོ་ཟེར་དེ་སྨུག་པོ་གྲང་ཅན་ཟེར་དེ་ད་ལྟ་གོང་དུ་ཞུས་པ་དེ་ཕོ་བའི་མེ་དྲོད་དེ་ཉམས། དེའི་རྐྱེན་གྱིས་དེ་ནི་དེ་ལྟ་བུ་གྱི་དེ་ནི་ནད་དེ་འབྱུང་བ་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་དུག་ལྟར་དུ་རྣམ་པ་ཀུན་ཏུ་ལ་སྤང་དགོས་པ་རེད། འདི་ཚོ་ཐམས་ཅད་དེ་དེ་ནི་ཕོ་བའི་མེ་དྲོད་ལ་གནོད་པ། མ་ཞུ་བ་དེ་ནི་རྒྱུ་བྱེད་པ། འོ་དེ་ལྟ་བུ་དེ་ཡིན་དུས་ཡུན་རིང་བར་དུ་རྣམ་པ་ཀུན་ཏུ་དུག་ལྟར་འཛེམ་དགོས་པའི་དོན་ཡིན་པ་རེད། ས་བཅུད་རིགས་ཀྱི་ལུས་ཟུངས་སོགས་ཟེར། ད་དེ་འདྲ་ཁྲག་ཤོར་དེ་ཡོད་རེད་བ། ད་དེ་འདྲ་ཡིན་དུས་དེ་ནས་ཟས་གསར་པ་དང་། དེ་ནས་བཅུད་དང་ལྡན་པ་གསར་པ་བྱུང་མ་ཐག་དང་། དེ་ནས་བཅུད་དང་ལྡན་པ་གི་དེ་ནས་རིགས་ཀྱི་ལུས་ཀྱི་ཟུངས་དེ་ཡར་གསོ། ད་བཟའ་བར་འོས་པ་གི་ཟས་དེ། གསར་པ་ཡིན་པ། ངོ་བོ་གསར་པ་བྱུང་མ་ཐག་ཡིན་པ། བཅུད་དང་ལྡན་པ་ཡིན་པ། དེ་འདྲ་གི་དེ་གི་དེ་ནི་ལུས་ཟུངས་ཉམས་པ་དེ་སྔར་ལུས་ཟུངས་ཉམས་པ་ཐམས་ཅད་དེ་ཡར་གསོ་ནས་དེ་ནས་དེ་གི་ཚབ་དེ་ཡར་གསོ་བར་བྱེད་པའི་ཐབས་བྱེད། སྤྱོད་ལམ་མལ་ཉལ། ད་སྤྱོད་ལམ་དེ་མལ་ཉལ་བསིལ་བུ་སྤངས་ནས་བསིལ་དྲོད་སྙོམས། གསོ་བར་བྱ། རླུང་སོང་སྟོད་སྨད་དང་བད་ཀན་རང་སོང་བསྡམ་གསུངས། ད་སྤྱོད་ལམ་དེ་མལ་དང་ཉི་མ་དེ་ལ་དེ་ནས་གསོ་བ་དེ་ཚོ་དེ་ནས་སྤང་། སིལ་བུའི་བུས་པའི་ངལ་གསོ། སིལ་བུ་ཞེས་པ་རླུང་ཆུང་ངུ་དེ་འདྲ་རེད་བ། སིལ་བུ་རླུང་ནི་ཆུང་ངུའི་མིང་ཟེར་གསུངས་ཡོད་བ། འོ་དེ་ནས་རླུང་གྲང་མོ་རྒྱུ་བ་མ་བྱས་པ་དེ་འདྲ་དེ་ནས་སྒེའུ་ཁུང་གི་དེ་འདྲ་ཁ་ཕྱེ་བཞག་པ་དེ་འདྲ་རླུང་ལྡང་བ་གི་བསྡད་པ་ལྟ་བུ་དང་། ཡང་ན་དེ་ནས་དེ་དཔེར་ན་བསིལ་གཡབ་ཀྱི་འོག་ལྟ་བུ་དེ་འདྲ་བསྡད་ནས་དེ་ནས་རླུང་ལྡང་ས་ལ་བསྡད་པ་འདྲ་བུ་དེ་འདྲ་ཡིན་ན་ད། དེ་བྱེད་མི་རུང་གསུངས། སིལ་བུ་ཞེས་སིལ་བུ་ཟེར་རླུང་ཆུང་ཆུང་དེ་འདྲ་རྒྱུན་མ་ཆད་པར་བུས་བསྡད་པ་གནས་དེ་འདྲ། སྤངས་ནས་བསིལ་དྲོད་སྙོམས་པ་གི་གནས་སོགས་ལ་དེ་ནས་གནས་བསིལ་དྲོད་སྙོམས་པ་གི་གནས་སོགས་ལ་བསྡད། འོ་དེ་ནས་དྲོ་དྲགས་པ་མ་ཡིན་པ། འོ་དེ་ནས་བསིལ་དྲགས་པ་མ་ཡིན་པ་དེ་འདྲ་གི་གནས་སྙོམས་པར་བྱས་ནས་དེ་ནས། གཙོ་བོའི་སྐྱབས་ཟེར། ད་གཙོ་བོའི་སྐྱབས་ནི་མ་ངུ་སྐྱབས་པ་སྤྱོད་ལམ་མཆོག་ཡིན་ནོ་ཟེར། དེ་ནས་སྟན་ལ་སྐོར་བ་བྱེད་པ་ལྟ་བུ་དང་། དེ་ནས་དེ་འདྲ་བོ་བྱས་ནས་དེ་ནས་གཙོ་བོའི་སྐྱབས་ཟེར། གཙོ་བོ་ཟེར་གྱི་དེ་ད་ག་རེ་ཟེར་གི་རེད། ངལ་རྩོལ་འདྲ་བོ་དེ་འདྲ་བྱས་ནས་དེ་བལྟས་ཚེ་བལྟས་ཚེ་ད་དེ་ག་ཚོད་བྱེད་དགོས་རེད་ཟེར་ན། དེ་ནི་མ་ངུར་སྐྱབས་པ་སྤྱོད་ལམ་མཆོག་ཡིན་ནོ་ཟེར། ལུས་མ་ངུར་ཙང་ད་ངུས་སོང་ན་ཡང་ཚ་བ་གྲང་མཁྲིས་ལ་སོགས་སྐྱེད་པར་བྱེད་པའི་རྒྱུ་ལྟ་བུ་འགྱུར་བ་ཡིན་པས་དེ་འདྲ་བོ་ཀྱི་ཐབས་དྲག་པ་མི་ཉན། འོ་དེ་གཙོ་བོར་སྐྱབས་ཟེར་དེ་དུས་ལུས་མ་ངུར་ཙང་། དེ་ལས་ཀ་འདྲ་བོ་ཅིག་བྱེད་མ་ཐུབ་ན་བྱ་ལས་ཀྱི་གཙོ་བོར་བྱེད་པ་ལྟར་དུ་ཕར་ཚུར་གོམ་པ་རྒྱག་འོ་དེ་འདྲ་བྱེད་དགོས། རླུང་སོང་སྟོད་སྨད་དང་བད་ཀན་རང་སོང་བསྡམས་ཟེར། ད་རླུང་སོང་སྟོད་སྨད་ཟེར་རྒྱུ་དེ། དེ་ནས་རླུང་ནད་ཕྱི་ཡི་སོང་། སྒལ་ཚིགས་སྟོད་ཀྱི་ཨན་སྟོང་ཚིགས་པ་དང་པོ་དང་། ཐུར་སེལ་རླུང་གི་སོང་། སྒལ་ཚིགས་སྨད་ཀྱི་ཚིགས་པ་20་པ་དེ་གཉིས། འོ་ད་ལུང་གསུམ་སྟོད་སྨད་ཟེར། ཚིགས་པ་དང་པོ་དང་ཚིགས་པ་20་པ་དེ། དེ་གཉིས་ལ་ལུང་གསུམ་སྟོད་སྨད་དང་། བད་ཀན་རོང་གསུམ་དང་ཟེར། ད་བད་ཀན་རོང་གསུམ་དང་ནས། ཚིགས་པ་གསུམ་པ་དེ་བད་ཀན་གྱི་གསུམ་དང་ཚིགས་པ་12་པ་ཕོ་བའི་གསུམ། ད་ཕོ་བའི་གསུམ་དེ་བསྡམ་དགོས་པའི་རྒྱུ་མཚན་ཅི་རེད། ཁོང་ནད་ཀུན་གྱི་རྩ་བ་བད་ཀན་གྱིས། ཤ་པགས་རྩ་ཚིགས་ཕྱི་རུ་བྱེར་བ་ཉུང་། རང་གི་གནས་ལས་གཞན་དུ་ཞུགས་པ་གང་། དེ་ཕྱིར་མ་ཞུ་ཕོ་བར་བྱེད་པའི་ས། དེ་ཕྱིར་ཕོ་བའི་ནད་ལ་བྱ་ར་གྱིས་ཟེར་ར་དེ་འདྲ་ཅིག་གསུངས་ཡོད་པ། མན་ངག་མཛོད་ཀྱི་བད་ཀན་གསོ་བའི་ལེའུ་ནང་ལ། འོ་ད་ནི། འོ་དེ་འདྲ་ཡིན་དུས། དེ་ནས་བད་ཀན་གྱི་གསུམ་དེ། འོ་དེ་ཚིགས་པ་12་པ་དེ་ཕོ་བའི་གསུམ་དེ་ཟེར། ད་ཁག་གསུམ་དེ་དགོས་ཀྱི་འདུག་མི་འདུག་འོ་དེ་ནས་ནད་ཀྱི་སྟོབས་ཆེ་ཆུང་ལ་བལྟ་དགོས་པ་རེད། སྟོབས་ཆེན་ནད་ལ་ཟས་སྤྱོད་སྨན་དཔྱད་ཡིས། ལ་སྟོད་མི་ཤ་ཁྲོམ་ཁྲིད་ལྟ་བུར་བཅོས་ཟེར་གསུངས་ཡོད། སྟོབས་ཆུང་ནད་ལ་སྤྱོད་ལམ་ཟས་སྨན་གྱིས། སྐད་གདོང་ལྟ་བུ་སྨན་རྫས་རིགས་པར་བཅོས་ཟེར། གཅོང་པའི་ནད་ལ་དཔའ་བོའི་དགྲ་འདུལ་ཞིང་། དེ་བཞིན་གཞན་ལ་གནོད་མེད་ཞི་བར་བྱེད་ཟེར། ལྡན་འདུས་ནད་ལ་འདུ་བ་ཆ་སྙོམས་ཀྱིས། གཙོ་བོ་སྨན་གཞུང་འཁྲུགས་སྡོམ་ལྟ་བུར་བཅོས་ཟེར། འོ་རྒྱུད་ནང་དེ་ལྟ་བུ་གསུངས་པ། ད་འདི་ཚོ་ཐམས་ཅད་དེ་དུས་རྟག་ཏུ་དཔེ་ཐོག་ལ་མ། རིག་པ་དཔེ་ཐོག་ལ་མ་ལུས་བྱས་ནས་བློ་ཡུལ་དུ་ཤར་བ་ཞིག་བྱེད་རྒྱུ་དེ་ད་གལ་ཆེན་པོ་ཅིག་རེད། འོ་ཡ། ཚིགས་པ་12་པ་ཕོ་བའི་གསུམ་དང་། ནད་ཚབས་ཆེ་བ་ལ་མདུན་གྱི་ཕོ་གསུམ་གསུམ་དང་། ནད་ཚབས་ཆེ་བ་དེ་འདྲ་འདུག་ན་མདུན་གྱི་ཕོ་གསུམ་གསུམ། འོ་མདུན་གྱི་ཕོ་གསུམ་གསུམ་དེ། དེ་ནས་རྩེ་ནས་ཚོན་གོང་ལྷན་གྱི་གསུམ། དེ་འོག་ཚོན་གོང་ཁམས་གསུམ་སྐྲན་གྱི་གསུམ། དེ་འོག་ཚོན་གོང་ཁམས་གསུམ་མེ་མཉམ་གསུམ། ལྷན་སྐྲན་མ་གྱུར་བེ་སྣབས་རྗེས་ལ་བརྡབ་ཟེར། འོ་གསུངས་ཡོད་པ་དེ་ཚོ་གསུམ་ལས་དེ་མེ་བཙའ་བརྡབ་དགོས་དང་མི་དགོས་དེ་ནད་ཀྱི་སྟོབས་ཆེ་ཆུང་ལ་གཞིགས། འོ་དེ་འདྲ་བྱས་ནས་རླུང་གསུམ་མནན་ཞིང་། དེ་མ་རེད་གོ། རླུང་གསུམ་སྟོད་སྨད་དང་། རླུང་གསུམ་སྟོད་སྨད་དང་བད་ཀན་རོང་གསུམ་བསྡམ་ཟེར། དེ་ནི་བད་ཀན་རོང་གསུམ་དེ། འོ་དེ་ཚོ་ཐམས་ཅད་བསྡམ་དགོས་ཀྱི་འདུག་ག། འོ་དེ་ནི་རྒྱབ་ཀྱི་ཚིགས་པ་གསུམ་པ་དང་། དེ་ནི་ཚིགས་པ་12་པ་ཕོ་བའི་གསུམ་དེ་གཉིས་མེ་བཙའ་རྒྱབ་འདི་ན་འགྲིག་གི་འདུག། དེ་ནས་དེ་གསོ་བྱེད་ཀྱི། དེ་ནས་ནད་ཀྱི་སྟོབས་ཆེ་ཆུང་ལ་གཞིགས་ནས། དེ་ནས་དེ་ཡང་ཅི་ཡང་དེ་དང་མཐུན་པ་ཅིག་བཏབ། འདི་ལ་གཏར་བཤལ་ཡང་ཉེན་ཆེ་བས་གཏན་ནས་མི་རུང་ཟེར། འདི་ལ་གཏར་ཁ་བྱ་བ་དང་བཤལ་གཏོང་བ་དེ་འདྲ་བྱས་ན་ནི། དེ་ནི་ཉེན་ཁ་ཆེ་བས་ཟེར། ཡང་ཉེན་ཟེར་དགོས་འདི། ཉེན་ཁ་ཆེ་བས་གཏན་ནས་མི་རུང་གསུངས། ད་ཡང་ཉེན་ཆེ་བས་ཡང་ན་ནད་ཏོག་ཙམ་ཕན་གི་རེད་དེ། ཉེན་ན་ཙུ་ཙུ་སྲོག་ལ་ཉེན་ཁ་ཡོད་རེད། དེ་གཏན་ནས་མི་རུང་གསུངས། ད་གཏར་ཁ་ཆེན་ཆུ་ལ་འདྲ་ཡག་གི་དེ། འདི་དེ་ནས་མི་ཁོག་གི་དེ་ཁྲག་ཤོར་དེ་བས། ཁྲག་ཤོར་བ་ལ་བརྟེན་ནས་ད་འདི་ཚོ་ཐམས་ཅད་དེ་དེ་ནས་བཤལ་བ་ལ་སོགས་པ་འཕྲད་ཡོང་། ད་འདི་ལ་གཏར་ཁ་བྱས་ན་ནི། ལོག་པའི་དཔྱད་ཟེར། ལོག་དཔྱད་རེད་བ། ལོག་པའི་དཔྱད་ཟེར། འོ་བཤལ་གཏོང་ན་ནི། འདི་ཡང་ལོག་པའི་གི་ད་དཔྱད་རེད། དེ་འདྲ་ཡིན་དུས་གཏར་བཤལ་ཡང་ཉེན་ཆེ་བས་གཏན་ནས་མི་རུང་གསུངས། འོ་ད་རྒྱུ་མཚན་དེ་ཡིན་པས། མཐར་གྲང་བ་ལ་བབས་ན། མཐར་གྲང་བ་ལ་བབས་ན་ཟེར། ད་ག་རེ་ཟེར་གི་རེད། གྲང་བ་ལྷན་སྐྱེས་པ་ཟེར། མི་གོ་དེ་ལ་དེ་ནས། གྲང་བ་ལྷན་སྐྱེས་ཀྱི་དུས་སུ་སྐྱེས་གསུང་བ་ཡོད་པ། ད་གྲང་བ་ལྷན་སྐྱེས་ཟེར་གོང་དུ་དེ་ནི་གྲང་བ་སྐྱེས་པོ་རུ་ཆོ་ནས། དེ་ནི་གཞན་གྱིས་གདུངས་ཏེ་དྲོད་མེད་པར་གྱུར་པ་དེ། ད་དེ་འདྲའི་ཚ་བ་གི་གཞི་མེད་པར་གྱུར་པ་དེ་ལ་གྲང་བ་ལྷན་སྐྱེས་ཟེར། དེ་ལྟ་བུ་ཡིན་པས། མཐར་གྲང་བ་ལ་བབས་ན་ཁ་སྐེ་ན་ཟེར། ད་མཁལ་མ་དང་སྐེད་པ་དེ་ཚོ། འོ་ད་དེ་མཁལ་མ་བད་ཀན་གྱི་རྟེན་རེད་བ། འོ་དེ་ནས་ཆུ་ཡི་མཚོ་རེད་བ། འོ་དེ་འདྲ་ཡིན་དུས། འོ་དེ་ནས་མཁལ་མ་དང་སྐེད་པ་ན་ཞིང་ཁམས་སོགས་ཟེར། ད་ཁམས་སོགས་ནི་ནད་དང་གདོན་གྱིས་རྐྱེན་པས་ཐིག་ལེ་དང་བུད་མེད་ཀྱི་ཁམས་དཀར་རང་བཞིན་དུ། འོ་དེ་ནི་རྫོགས་པར་གྱུར་པའི་དོན་དེ་ལྟ་བུ་ཅིག་ཡིན་པས། ཁམས་སོགས་ཟེར་ནས་སྐྱེས་པ་ལ་ཐིག་ལེ་སོགས་པ་དང་བུད་མེད་ལ་དེ་ནི་ཁམས་དཀར་པོ་དེ་དེ་ནི་མར་དེ་ནི་རྫོགས་བསྡད་པ་དེ་འདྲ་ཅིག་གི་དོན་ཡིན་པས། ཁམས་སོགས་ཀྱི་ཁ་ཟས་གཏན་ནས་མི་འཇུ་བ་སོགས་ལ་འོག་གི་གྲངས་ཅན་དང་བཅོས་ཟེར། ད་ཁ་ཟས་གཏན་ནས་མི་འཇུ་བ་ཟེར། ད་དེ་ནི་ཕོ་བའི་མེ་དྲོད་དེ་ཉམས། གྲང་བ་རེད་འགྲོ་དུས་ད་ཕོ་བའི་མེ་དྲོད་དེ་ཉམས་འགྲོ་བ་རེད། ཕོ་བའི་མེ་དྲོད་དེ་ཉམས་འགྲོ་དུས་དེ་ནི་ད་མེ་དྲོད་ཀྱི་ནང་ནས་གཙོ་བོ་དེ་མེ་དྲོད་གསུམ་གྱི་ནང་ནས་མཁྲིས་པ་འཇུ་བྱེད་དེ་རེད། འོ་ད་དེ་ དེ་ནས་འཇུ་བྱེད་ཀྱི་སྟོབས་དེ་ཉམས་འགྲོ་དུས་དེ་ནས་ཁ་ཟས་དེ་ཞུ་གི་མ་རེད་བ། བད་ཀན་མྱོང་བྱེད་སྟོབས་ཀྱིས་མྱོང་མ་ནུས།